ཀུན་ཏུ་བཟང་པོ་སོགས་སྒྲ་རབ་ཤེས་པའི་སེམས། པདྨ་ཀ་ར་བྱམས་པ་ཉིད་བྱུང་བའི་སོ་སོ་ལམ་ནས་བཀའ་དྲིན་རྒྱ་མཚོ་སོགས་བཀའ་དྲིན་བླ་མ་རྣམས་ལ་གསོལ་བ་འདེབས། འཛམ་གླིང་མཛེས་པའི་རྒྱན་དྲུག་མཆོག་གཉིས་དང་། ཐུགས་རྗེ་ལུང་རྟོགས་མཉམ་པའི་ཐུགས་མངའ་ཡང་། ནགས་ཁྲོད་དམ་པར་སྦས་པའི་དུས་ཀྱི། འཁོར་འདས་ཆོས་སྐུར་རྫོགས་པའི་ཀློང་ཆེན་པ། དྲི་མེད་འོད་ཟེར་ཞབས་ལ་གསོལ་བ་འདེབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་དུ་སྟོན་མཛད་པ། རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། འོ་རེད། ད་ཁ་སང་ང་ཚོ་སྡིག་སྒྲིབ་སྦྱང་བ་ལ་མཆོག་ཏུ་གྱུར་པ་རྡོར་སེམས་སྒོམ་བཟླས། དེང་སང་རྡོར་སེམས་སྒོམ་བཟླས་དེ་དམིགས་པ་བྱེད་སྟངས་དེ་གནད་འགག་ཆེན་པོ་ཡིན་པ་སོང་ཙང་ཁ་སང་ང་ཚོ་འདི་བཤད་པའི་སྐབས་ཡིན། ཡང་བསྐྱར་ཡ་གི་ཁ་སང་འདི་སྒོ་འདི་ནས་མར་ཅིག་གཟིགས་དང་། རྡོར་སེམས་སྒོམ་བཟླས་བྱེད་པ་དངོས་ནི་ཟེར་བའི་ལན་བཞི་ལྔ་ཅིག་སྒང་ལ་ཡང་། རང་ཉིད་ཐ་མལ་དུ་གནས་པའི་སྤྱི་བོར་མདའ་གང་ཙམ་གྱི་སྟེང་གི་ནམ་མཁར་པདྨ་དཀར་པོ་འདབ་མ་སྟོང་ལྡན་ཞིག་བསྒོམ། སོ་སོ་མི་དཀྱུས་མ་ཅིག་ཡིན་པ་ནང་བཞིན་བསྒོམ། སོ་སོའི་འདི་སྤྱི་བོའི་གི་སྟེང་དུ་འདི་ནི་ཡར་བརྩིས་པའི་མདའ། ད་མདའ་ཟེར་དུས་གང་འདི་ག་ཙམ་ཅིག་མེད་འགྲོ། འོ་འདི་ག་ཙམ་མདའ་ཡི་གི་ཚད་ཙམ་ཅིག་ཡར་བར་སྣང་ཐོག་ལ། མེ་ཏོག་པདྨ་དཀར་པོ་སྟོང་ལྡན་པདྨའི་གི་འདབ་མ་སྟོང་ཕྲག་ཡོད་དེ་འདྲ། འོ་འདི་འདྲས་ཅིག་དང་པོ་སེམས་ཀྱི་ནང་ལ་སྒོམ་དགོས་རེད། སོ་སོའི་སྤྱི་བོའི་སྟེང་དུ། ནམ་མཁའ་ལ་དེ་འདྲས་སྒོམ་དགོས་རེད། དེའི་སྟེང་དུ་ཟླ་བའི་དཀྱིལ་འཁོར་ཉ་གང་བ་ཞིག་བསྒོམ། འོ་པདྨ་མེ་ཏོག་པདྨ་འདབ་མ་སྟོང་ལྡན་གྱི་དཀྱིལ་དེ་ན་འདི་གང་དེ་ལ་དེ་ཟླ་བ་ཉ་གང་བ་ནང་བཞིན་དཀར་པོ་དཀར་རྐྱང་བྱས། འོ་དེ་འདྲས་ཅིག་བསྒོམ། ཉ་གང་ཟེར་བ་དེ་ཆེ་ཆུང་གི་ཚད་མ་ཡིན་གྱི། ཟླ་བའི་ཆ་ཤས་ཐམས་ཅད་ཁ་གང་བའི་ཚེས་15འི་ཟླ་བ་ལྟ་བུ་ཕྱོགས་ཐམས་ཅད་ལ་ཡ་ཡོ་ཀྱག་ཀྱོག་མེད་པ་འཁྱིལ་ལེར་ཡོད་པ་དོན་ཡིན་ཟེར། ཉ་གང་བ་ཉ་གང་བ་ཟེར་ཡ་དེ་ཆ་ཚང་བ་ཡོངས་རྫོགས་ཅིག་ལ་གོ་གི་རེད་མ་གཏོགས། ཆེ་ཆུང་ད་ག་ཚོད་ཆུང་ཆུང་ད་ག་ཚོད་རེད་ཟེར་ཡ་དེ་འདྲའི་ཚིག་དེ་མ་རེད་ཟེར། ཆེ་ཆུང་ཚད་དེ་གས་མ་རེད། དེའི་སྟེང་དུ་ཧཱུྃ་ཡིག་དཀར་པོ་འོད་ཟེར་བཀྲག་དང་ལྡན་པ་ཞིག་བསྒོམ། འོ་དེ། ཟླ་བ་དཀར་པོ་དེའི་སྟེང་དུ་ཧཱུྃ་ཡིག་དཀར་པོ་ཞིག་འོད་ཟེར་དཔག་ཏུ་མེད་པ་ཡོད་དེ་འདྲའི་གཟི་བརྗིད་ཅན་ཅིག་འོ་དེའི་སྟེང་དུ་བསྒོམ་དགོས་རེད་གསུངས། གཞན་མའི་ལུགས་ལ་ཧཱུྃ་ཡིག་དེ་ལ་འོད་ཟེར་འཕྲོ་འདུ་སོགས་ཡོད་ཀྱང་རང་ལུགས་ལ་མེད། ཡང་སྔོན་འགྲོ་ཁྲིད་རྡོར་སེམས་སྒོམ་བཟླས་ཁྲིད་གཞན་དག་དེ་འདྲའི་གི་ནང་ལོགས་ཡིན་ན་ནི། མེ་ཏོག་པདྨ་དེའི་སྟེང་དུ་ཟླ་བ། ཟླ་བའི་སྟེང་དུ་ཧཱུྃ་ཡིག་དཀར་པོ། ཧཱུྃ་ཡིག་དཀར་པོ་ལས་འོད་ཟེར་འབུམ་ཕྲག་མང་པོ་ཡར་འཕྲོས། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕོག། ཡང་ན་དེའི་ནང་ནས་དམིགས་སུ་བཀར་ནས་ཁ་ཚོད་མངོན་པར་དགའ་བའི་ཞིང་ཁམས་ལ་རྡོ་རྗེ་སེམས་དཔའ་ག་བ་བཞུགས་ཡོད་ས་དེ་ལ་ཡང་འོད་ཟེར་དེ་ཕོག། འདིའི་བྱིན་རླབས་དེ་སླར་ཡང་མར་དེ་སངས་རྒྱས་ཐམས་ཅད་བྱིན་རླབས་དེ་མར་བསྡུས་ནས་སོ་སོའི་ཧཱུྃ་འདིའི་སྟེང་དུ་ཚུར་བསྡུ་བ་ཟེར། སྤྲོ་བ་བསྡུ་བ་སྤྲོ་བསྡུ། དེ་འདྲའི་བྱེད་སྟངས་གཞན་དག་གི་ལུགས་ལ་དེ་འདྲའི་འགྲེལ་བཤད་བརྒྱབ་བཞག། ཡིན་ནའི། ཀུན་མཁྱེན་ཀློང་ཆེན་པའི་གི་རང་ལུགས་འདི་ན། ཀློང་ཆེན་སྙིང་ཐིག་གི་རང་ལུགས་ལྟར་དུ་བྱས་ན། འོ་དེ་འདྲའི་སྤྲོ་བསྡུ་འདི་ད་ལྟ་མེད། སྤྲོ་བསྡུ་འོ་ལེགས་བྱས་ན། དེ་ནས་སྐད་ཅིག་གིས་ཧཱུྃ་ཡིག་དེ་ཉིད་གནས་གྱུར། འོ་དེ་འདྲའི་བསྒོམས་པའི་ཡི་གེ་ཧཱུྃ་དཀར་པོ་དེ་སྐད་ཅིག་དེ་མ་ཐག་ཏུ་ཕར་གནས་གྱུར་ནས་ཊ་རན་སི་ཕོརམ་བྱས་ནས་ཕར་བསྒྱུར་ནས་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཅིག་ཁྲ་ལམ་མེ་བསྒོམ་དགོས་རེད། ད་མེ་ཏོག་པདྨ་ཟླ་བའི་སྟེང་དུ། ངོ་བོ་དུས་གསུམ་སངས་རྒྱས་ཐམས་ཅད་འདུས་པའི་ངོ་བོ་མཚུངས་མེད་ཐུགས་རྗེའི་གཏེར་མཛོད་དཔལ་ལྡན་རྩ་བའི་བླ་མ་ཡིན་པ་ལ། ངོ་བོ་ཟེར་དུས་གང་ལ། རྡོ་རྗེ་སེམས་དཔའ་དཀར་པོ་ཅིག་མངོན་སུམ་དུ་ཧཱུྃ་ཡིག་དེ་ཕར་གནས་གྱུར་པ་དཀར་པོ་དེ། ངོ་བོ་དེ་སུ་རེད། དེ་ཐུགས་དེ་སུ་རེད་ཟེར་ན། ཁྱེད་རང་གི་རྩ་བའི་བླ་མ་དེ་དང་དབྱེར་མེད་རེད། ཁྱད་པར་སྤུ་ཙམ་ཡོད་མ་རེད། ཡིན་ནའི་རྣམ་པ་དེ་རྡོ་རྗེ་སེམས་དཔའི་སྐུ་མདོག་དཀར་པོ་ཅིག་སྒོམ་དགོས་རེད། རྣམ་པ་ལོངས་སྤྱོད་རྫོགས་པའི་སྐུ་སྟོན་པ་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་གངས་རིའི་ཕུང་པོ་ལ་ཉི་མ་འབུམ་གྱིས་འཁྱུད་པ་ལྟ་བུ། རྣམ་པ་དེ་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཞིག་འོ་དེ་འདྲས་ཞིག་སྒོམ་དགོས་རེད། དེ་ཡང་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་དེ་ག་འདྲས་སྒོམ་དགོས་རེད། དཔེར་ན་ང་ཚོའི་སྐུ་གསུམ་ཡོད་རེད། ཆོས་སྐུ་ལོངས་སྐུ་སྤྲུལ་སྐུ། འོ་ལོངས་སྐུའི་ཆ་བྱད་དུ་སྒོམ་དགོས་རེད། ལོངས་སྐུའི་ཆ་བྱད་དུ་ཁོང་གིས་དེ་ནི་སྐུ་གཟུགས་ལ་དེ་ན་བཟའ་ འདྲ་མི་འདྲ་མང་པོ་བཤད་ཡོད་པ། དེ་ནི་ཕྱག་གདུབ་དང་། དེ་ནི་དཔུང་གདུབ་ཟེར་ཡ་དང་རྐང་གདུབ་དང་དེ་འདྲའི་འདྲ་མི་འདྲ་མང་པོ་གྱོན་བསྡད་མཁན། དེ་ནི་རིགས་ལྔ་ཡོད་བསྡད་མཁན། འོ་དེ་ལ་ལོངས་སྤྱོད་རྫོགས་པའི་སྐུའི་ཆ་བྱད་རེད། འོ་དེ་འདྲས་ཅིག་སྒོམ་དགོས་རེད། དེ་གངས་རི་དཀར་པོ། དཀར་པོའི་སྟེང་དུ་ཉི་མ་འབུམ་གྱི་འོད་ཕོག་པ་དང་གཅིག་པ། སྐྱ་ཐིང་ལ་བ་དེ་དེའི་སྟེང་དུ་ནག་ཐིག་ཙམ་ཅིག་མེད་པ། འོ་དེ་འདྲས་སྒོམ་དགོས་རེད། གསལ་པོ་ཅིག། ཞལ་གཅིག་ཕྱག་གཉིས། ཕྱག་གཡས་རིག་སྟོང་གི་རྡོ་རྗེ་རྩེ་ལྔ་པ་ཐུགས་ཀར་གཏོད་པ་ཚུལ་གྱིས་འཛིན་པ། ཞལ་གཅིག་ཡོད་མཁན་ཕྱག་གཉིས་ཡོད་པ། དེ་ལབ་དགོས་རྒྱུ་མཚན་ཅི་རེད་ཟེར་ན། ད་ལྟ་རྣམ་པ་དེ་སྒོམ་དགོས་རེད་བ། སྤྱན་རས་གཟིགས་ཡིན་ན་ཞལ་གཅིག་ཕྱག་བཞི་རེད་བ། འོ་དེ་ཙང་དེ་འདྲའི་གང་སངས་རྒྱས་ཐམས་ཅད་ལ་ཁ་ཤས་ཕྱག་བཞི་ཡོད་མཁན། ཁ་ཤས་ཞལ་གསུམ་ཡོད་དེ་མཁན། ཁ་ཤས་ཞལ་དགུ་ཡོད་དེ་མཁན། ཁ་ཤས་ཞལ་10་ཡོད་དེ་མཁན། འོ་དེ་འདྲའི་འདྲ་མི་འདྲ་མང་པོ་ཡོད་རེད། རྒྱུ་མཚན་དེ་ཡི་ཕྱིར་རྡོ་རྗེ་སེམས་དཔའ་ལ་ཞལ་གཅིག་མ་གཏོགས་ཡོད་མ་རེད། ཕྱག་གཉིས་ཡོད་རེད། ཕྱག་གཡས་པ་ལ་རྡོ་རྗེ་རྩེ་ལྔ་པ་ཅིག་བསྣམས་ཡོད་རེད། རྡོ་རྗེ་རྩེ་ལྔ་པ་ཐུགས་ཀར་གཏོད་པ། འོ་དེ་རྡོ་རྗེ་རྩེ་ལྔ་པ་དེ་ཐུགས་ཀའི་ཁ་ཐུག་ལ་དེ་འདྲའི་བསྣམས་ཡོད་རེད་གསུངས། དེའི་ཚུལ་གྱིས་འཛིན་པ་འདི་ག་རེ་མཚོན་བྱེད་རེད་ཟེར། རྡོ་རྗེ་དེ་ཐབས་མཚོན་བྱེད་རེད། ཐབས་སྙིང་རྗེ་ཆེན་པོ་མཚོན་བྱེད་རེད། དེ་ནས་གཡོན་སྣང་སྟོང་གི་དྲིལ་བུ་སྐུ་ལ་བརྟེན་པ། འོ་དེ་ཡེ་ཤེས་ཐབས་དང་ཤེས་རབ། ཤེས་རབ་མཚོན་བྱེད་འདི། འོ་ད་ཤེས་རབ་འདི་ག་རེ། ཕྱག་གཡོན་མ་ལ་སྣང་བ་ཀུན་རྫོབ་ཀྱི་ཆོས་དེ་དང་སྟོང་པ་དོན་དམ་གྱི་ཆོས་གཉིས་སྣང་སྟོང་གི་དྲིལ་བུ་ལྟ་བུ། སྣང་སྟོང་དབྱེར་མེད་ཀྱི་རང་བཞིན་དུ་གཟུགས་སུ་བཀོད་ནས་དྲིལ་བུ་ཅིག་ཕྱག་གཡོན་མ་ལ་བསྣམས། དེ་སྐུ་ལ་བརྟེན། ད་འོ་ཀ་ཞབས་ཀྱུ་སྐུ་ཟེར་དུས་གང་དེ་ལ་སྐྱེས་པ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ཟེར་ན་སངས་རྒྱས་ཀྱི་སྐུ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ་ཟེར་ན་རྐུ་མ། ད་རེས་དེ་ད་འོ་ཀ་ཞབས་ཀྱུ་ཀུ་ཟེར་དུས་གང་ལ་སྐྱེས་པ། ཝེ་སི་ཊི་དེ་འདྲ་ལ་གོ་དགོས་རེད། དེ་ཡིན་ཙང་སྐུ་ལ། དྲིལ་བུ་སྐུ་ལ་བརྟེན་པ། ཨ་ལས་འོ་དེ་སྐུ་དེ་ད་སི་པེ་ལིང་ནོར་ཡིན་ས་རེད། དེ་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་མ་རེད། དྲིལ་བུ་སྐུ་ལ་བརྟེན་པ། དེ་ས་ད་འོ་ཀ་ཞབས་ཀྱུ་ཀུ་ཡིན་དགོས་དེ། གང་ཡིན་ཟེར་ན་སྐུ་ཟེར་ན་དེ་ལ་ཕར་བརྟེན་དགོས་རེད། དེ་དྲིལ་བུ་དེ་དེའི་བསྣམས་ཡོད་རེད། སྐུ་ལ་བརྟེན་པ། ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། རྡོ་རྗེ་སྐྱིལ་ཀྲུང་ཚུལ། རྡོ་རྗེ་གྱི་གུམ་བཅའ་ཟེར། འབྲས་ལྗོངས་ཡིན་ན་གྱི་གུམ་བཅའ་ཟེར་གྱི་འདུག། རྡོ་རྗེ་སྐྱིལ་ཀྲུང་བཅའ། འོ་དེ་འདྲའི་བཞུགས་པ། སྐུ་ལ་ལོངས་སྤྱོད་རྫོགས་པའི་རྒྱན། རྒྱན་ཆས་13་གྱིས་སྤྲས་པ། འོ་སྐུ་གཟུགས་ལ་ལོངས་སྤྱོད་རྫོགས་པའི་སངས་རྒྱས། ལོངས་སྤྱོད་རྫོགས་པའི་སྐུ་ལ་དེ་ནི་རྒྱན་ཆ་འདྲ་མ་འདྲ་མང་པོ་གོན་ཡོད་རེད་ནི། ལོངས་སྤྱོད་རྫོགས་པའི་གི་རྒྱན་ཆ་13་གྱིས་སྤྲས་པ། དེ་ཡང་དར་གྱི་གོས་ལྔ། 13་དེ་ག་རེ་ཟེར་ན་དར་གྱི་གོས་ལྔ། རིན་པོ་ཆེའི་རྒྱན་བརྒྱད། བསྡོམས་པས་13་རེད་དེ། འོ་འདི་13་གྱིས་དེ་ན་བཟའ་སྐུ་ལ་དེ་འདྲས་པ་གོན་ཡོད་རེད། ད་འདི་ནང་ནས་དང་པོ། དར་གྱི་གོས་ལྔ་པོ་དེ་གང་རེད་ཟེར་ཏེ། དང་པོ་དར་གྱི་གོས་ལྔ་ནི་ཅོད་པན་དང་། ཅོད་པན་ཟེར་ན་སངས་རྒྱས་དེ་རྒྱལ་བ་རིགས་ལྔ་གི་དཔེར་ན་དེ་རིགས་ལྔ་ཡོད་རེད་བ། རིགས་ལྔ་ཡོད་དུས་གང་འདི་གང་ལ་རེད་འདུག་དེ་ད་ཁ་བཏགས་བཟོ་འདྲ་ཞིག་འདུག་བཏང་ནས་འདུག་མ་བཏང་བཞག་རྒྱུ་ཞིག་མི་འདུག། ཅོད་པན་ཟེར་ན་འོ་འདི་ལ་ཅོད་པན་ཟེར། ད་གང་ལྟར་དར་རེད་དེ། ཅོད་པན་དང་གཅིག། སྟོད་གཡོགས་དང་གཉིས། སྟོད་གཡོགས་ཟེར་སྒང་ལ་གོན་ཡ། ང་ཚོ་ནི་སྒང་ལ་གོན་ཡ་གི་ཤོལ་འདྲ་པོ། འོ་དེ་འདྲའི་གཅིག། བསྡོམས་པས་གཉིས་བྱས། དེའི་སྟེང་དུ་དར་དཔྱངས་དང་གསུམ། དར་དཔྱངས་ཟེར་དུས་གང་དེ་ནི་མ་འདུག་སེ་མ་དཔྱངས་བཞག་པ་དེ་འདྲ་ཡིན་པ་འདྲ། སྐུ་རེག་དང་། སྐུ་རེག་ཟེར་དུས་གང་ལ་སྐེ་རགས་ང་ཚོ་ཡིན་ན། འོ་དེ་ཡང་རས་ཀྱི་དར་གོས་རེད་དེ། དེ་ནི་སྨད་དཀྲིས། སྨད་དཀྲིས་ཟེར་དུས་ང་ཚོ་འོག་ལ་གོན་ཡ་གི་ད་རས་འདྲ་པོ། ལུང་གི་འདྲ་པོ། ཡང་ན་ག་རེ་གང་ལྟར་སྨད་ལ་དཀྲི་ཡས་ཀྱི་དར་གོས་ཅིག་ཡོད་རེད། འོ་འདི་བསྡོམས་པས་ཀྱི་ལྔ་བྱས། རིན་པོ་ཆེའི་རྒྱན་བརྒྱད་ནི་དབུ་རྒྱན་དང་། དབུ་རྒྱན་ཟེར་དུས་གང་ལ་མུ་ཀུཊ། སྒང་ལ་གོན་རྒྱལ་བ་རིགས་ལྔ་གི་སྐུ་ཅིག་མི་འདུག། ང་ཚོ་ན་རིགས་ལྔ་རིགས་ལྔ་ཟེར་མི་འདུག། འོ་འདི་རེད། འདི་ལ་དབུ་རྒྱན་རེད། རྒྱན། སྙན་རྒྱན། སྙན་རྒྱན་གཡས་གཡོན་གཉིས་གཅིག་ཏུ་བརྩིས་པའི་གཉིས། སྙན་རྒྱན་གཡས་གཡོན་གཉིས་ཟེར་དུས་གང་ལ་སྙན་ཕྱོགས་ལ་དེ་ལ་ང་ཚོ་ན་ཨ་མཆོག་ལ་བཏགས་ཡ་གི་དེ་ནི་དེ་རྒྱན་ཆ་དེ་འདྲས། འོ་དེ་འདྲས་གཉིས་དེ་གཅིག་ཏུ་བརྩིས་པ་རེད། སྙན་ཕྱོགས་གཉིས་དེ་གཅིག་ཏུ་བརྩིས་པས་ད་གཉིས་བྱས། དེའི་སྟེང་དུ་མགུལ་རྒྱན་དང་གསུམ། མགུལ་རྒྱན་ཟེར་དུས་གང་ལ་ང་ཚོ་ན་དེ་ནི་དེ་ལ་གོན་ཡོད་པ་དེ། ག་རེ་ཟེར། ནེག་ལེ་སི་མཐུག་པོ་ཡོད་དེ་འགས་སོང་། དེ་ནི་སྐེ་ལ་འདུག་སེ་ཕར་བཀན་པ་དེ་ལ་མགུལ་རྒྱན་ཟེར་རེད། དཔུང་རྒྱན་དང་གཉིས། དཔུང་རྒྱན་གཉིས་གཅིག་ཏུ་བརྩིས། དཔུང་རྒྱན་ཟེར་དུས་གང་ལ་དེ་ལ་གོན་པ་ད་ཕལ་ཆེར་འདི་ནི་བ། འོ་འདི་གཉིས་དེ་ལ་དཔུང་རྒྱན་གཉིས། གཉིས་དེ་གཅིག་ཏུ་བརྩིས་པས་གང་ལྟར་ག་ཚོད་འདུག། དཔུང་རྒྱན་གཉིས་གཅིག་ཏུ་བརྩིས་པས་བཞི་དང་། དེའི་སྟེང་དུ་དོ་ཤལ་དང་སེན་མོ་སྟེ་སེན་མོ་དོ་གཉིས་གཅིག་ཏུ་བརྩིས་པས་ལྔ། དོ་ཤལ་དང་སེན་མོ་དོ། ད་དོ་ཤལ་ཟེར་དུས་གང་ལ་དེ་རེད། དཔེར་ན། ང་ཚོ་ཡིན་ན་ནེག་ལེ་སི་འདུག་བ། ནེག་ལེ་སི་དུས་གང་ལ་དེ་ནི་མ་གསེར་ཡིན་ནའི་རེད། དངུལ་ཡིན་ནའི་རེད། ག་རེ་ཡིན་ན་དེ་ནི་མ་གོན་རིང་པོ། ད་ཅིང་གི་མགུལ་རྒྱན་ཟེར་དུས་དེ་རེད། དེ་ནས་ད་སེན་མོ་དོ་དང་། དོ་ཤལ་ཟེར་དུས་གང་ལ་གཅིག་དེ་མ་ལས་ནི་དེ་ག་ཟེར་ཁ་ཐུག་དེའི་ཁ་ཐུག་ཏུ་བ་སླེབས་དེ་འགས། དེ་ནས་གཉིས་པ་དེ་ཏོག་ཙམ་རིང་ང་དེ་ག་རེ་མ་ལས་ནི་དེ་ལྟེ་བ་བར་དུ་སླེབས་དེ་འགས་རིང་པོ། འོ་འདི་གཉིས་ལ་དོ་ཤལ་དང་སེན་མོ་དོ་ཟེར་གི་རེད། འོ་དེ་འདྲས་འདི་གཉིས་གཅིག་ཏུ་བརྩིས་པའི་ལྔ། ཕྱག་གདུབ་གཉིས་གཅིག་ཏུ་བརྩིས་པའི་དྲུག་ཕྱག་གདུབ་གཉིས། ཕྱག་གདུབ་ཟེར་ན་འདི་རེད། ང་ཚོ་འདས་དང་གོན་ཡ་རེད། འོ་དེ་འདྲའི་གཉིས་དེ་གཅིག་ཏུ་བརྩིས་པས་ད་ལྟ་དྲུག་བྱས། དྲུག་གི་སྟེང་དུ་སོར་གདུབ་གཉིས། སོར་གདུབ་ཟེར་ན་ད་སོར་མོ་ལ་གོ་ཡ། ང་ཚོ་ན་གསེར་གདུབ་ཟེར་གི་འདུག་བ། སོར་གདུབ་ཟེར་གི་ད་ང་ཚོ་རིང་དེ་ཚོ་ལ་ཟེར་གི། འོ་དེ་འདྲའི་གཉིས་གཅིག་ཏུ་བརྩིས་པས་བདུན། ཞབས་གདུབ། ཞབས་གདུབ་ཟེར་ན་ང་ཚོ་ད་རྐང་པ་ལ་གོན་ཡ་རེད། ག་རེ་ག་དུ་བཤད་པས་ན། འོ་དེ་འདྲའི་གཉིས་གཅིག་ཏུ་བརྩིས་པས་བརྒྱད། མདོར་ན་རིན་པོ་ཆེའི་རྒྱན་བརྒྱད་དང་། རིན་པོ་ཆེའི་རྒྱན་བརྒྱད་དང་། དར་གྱི་ཆས་གོས་ལྔ་བསྡོམས་པས་ལོངས་སྤྱོད་རྫོགས་པའི་གི་ཆས་གོས་13གྱིས་སྤྲས་པ་དེ་ལ་ད་གང་ལྟར་རྡོ་རྗེ་སེམས་དཔའ་འོ་དེ་འདྲས་སྤྲས་བསྡད་མཁན་ཅིག་རེད་གསུངས་རེད། ཡུམ་སྙེ་མ་དཀར་མོ་དང་གཉིས་མེད་དུ་འཁྲིལ་བ་སོགས། ད་ཡབ་ཡུམ་གཉིས་ཀྱི་ནང་ནས་ཡུམ་སྙེ་མ་དཀར་མོ་ཟེར་དེ་གང་ལྟར་རྡོ་རྗེ་སེམས་དཔའི་གི་ཡུམ་དེ་ཁོ་རིག་གི་ད་ག་རེ་ཟེར་རེད། ང་ཚོ་ཡིན་ན། གསང་བའི་ཡུམ་འདི། སྙེ་མ་དོ་ཟེར། ཡུམ་སྙེ་མ་དཀར་མོ་ཟེར། འོ་འདི་ནི་གཉིས་མེད་དུ་འདུག་ཟེར་བ། འཁྲིལ་ནས་མཉམ་དུ་བཞུགས་ཡོད་རེད་གསུངས། སྐུ་སྣང་ལ་རང་བཞིན། སྐུ་སྣང་ལ་རང་བཞིན་མ་གྲུབ་པ་སྣང་སྟོང་ཆུ་ཟླ་ལྟ་བུ། འོ་ད་སྐུ་གཟུགས་འདུག་མཐོང་ཡོང་དུས་གང་ལ་མཐོང་ནི་མཐོང་གི་ཡོད་རེད། རང་བཞིན་གྲུབ་ཡོད་མ་རེད། ཡོད་ནི་ཡོད་བསྡད་མཁན། ཡིན་ན་ཡང་རང་བཞིན་གྲུབ་ཡོད་མ་རེད། ལག་པ་འཆང་ག་འགྲོ་ན་འཆང་ཡ་ཡོད་མ་རེད། འདི་ནང་བཞིན་རྡོག་རྡོག་རྫས་སུ་གྲུབ་པ་དེ་འདྲ་མ་རེད། འོ་དེ་འདྲའི་གསལ་པོ་ཅིག་སེམས་ཀྱི་ནང་ལ་དེ་འདྲའི་སྒོམ་དགོས་རེད། དཔེར་ན་ཆུའི་ནང་ལ་གཟུགས་བརྙན་ཤར་བ་ནང་བཞིན་རེད། སྣང་སྟོང་ཆུ་ཟླ་ལྟ་བུ། ཆུའི་ནང་ལ་ཟླ་བའི་གཟུགས་བརྙན་ཤར་བ་ནང་བཞིན། ཆུའི་ནང་ལ་མ་གི་ཟླ་བ་འདུག་ནི་འདུག་ཡིན་ནའི་འཚོལ་ག་འགྲོ་ན་རྙེད་ཡོད་མ་རེད། འོ་དེ་འདྲ་བོ་གང་ལྟར་སྣང་སྟོང་དབྱེར་མེད་རེད། འོ་དེ་འདྲའི་གི་རང་བཞིན་དུ་སྒོམ། མེ་ལོང་དུ་གཟུགས་བརྙན་ཤར་བ་ལྟ་བུ་བཀྲ་ལམ་མེ་ཡོད་པ། རང་གི་སྤྱི་བོར་རང་གི་ཁ་ལྟ་ཕྱོགས་སུ་ཞལ་བསྒྱུར་ནས་བཞུགས་ཡོད་པ་དེ་ལྟ་བུ་ཞིག་བསྒོམ་པ་དེ་རྟེན་གྱི་སྟོབས་ཟེར་བ་འདིར། ད་སྟོབས་གཉེན་པོ་སྟོབས་བཞིའི་སྒོ་ནས་ད་ང་ཚོས་རྡོ་རྗེ་སེམས་དཔའ་སྒོམ་བཟླས་ལ་ཕར་སྦྱར་གྱི་ཡིན་ན་ད་དེ་སྲིད་ད། རྡོ་རྗེ་སེམས་དཔའ་ད་ཅི་ང་ཚོ་དེ་ད་ཟླ་གང་ཙམ་ཅིག་གི་སྟེང་དུ་མེ་ཏོག་པདྨ། མེ་ཏོག་པདྨའི་སྟེང་དུ་ཟླ་བ། ཟླ་བའི་སྟེང་དུ་ཡི་གེ་ཧྲཱིཿ། ཧྲཱིཿ་དེ་གནས་གྱུར་ནས་རྡོ་རྗེ་སེམས་དཔའ། ད་རྡོ་རྗེ་སེམས་དཔའ་དེ་ཚུར་ཞལ་དང་ང་ཚོ་སྐབས་འགའ་ལ་མདུན་བསྐྱེད་དང་བདག་བསྐྱེད་ཟེར་གཉིས་ཡོང་གི་འདུག་བ། མདུན་བསྐྱེད་ཟེར་དུས་གང་ལ། མདུན་གྱི་ནམ་མཁའ་ལ་ཚུར་ཞལ་ཟེར་ནས་དེ་འདྲའི་ང་ཚོ་སྒོམ་ཡས་གཅིག་མདུན་བསྐྱེད་ཟེར་གི་རེད། བདག་བསྐྱེད་ཟེར་དུས་གང་ལ་སོ་སོ་དང་དབྱེར་མེད་ཆགས་ནས་སོ་སོ་རྡོ་རྗེ་སེམས་དཔའ་མངོན་སུམ་དུ་གྱུར་སོང་བ་དེ་ལ་བདག་བསྐྱེད་ཟེར་གི་རེད། ད་ད་རེས་དེ་དེ་འདྲ་རེད་མི་འདུག་བ། འདི་གང་ལ་ཡོད་མཁན་རྡོ་རྗེ་སེམས་དཔའ་དེ་ཁྱེད་རང་ཁ་ག་པར་ལྟ་ཕྱོགས་ད་ག་རང་ལ་རྡོ་རྗེ་སེམས་དཔའ་ཕར་སྒོམ་དགོས་རེད་གསུངས་འདུག་ཟེར། འདི་སྒོམ་སྟངས་ཁ་ལྟ་ཕྱོགས་དེ་དེ་འདྲ་རེད་དོ། རང་གི་སྤྱི་བོར་རང་གི་ཁ་ལྟ་ཕྱོགས་སུ་ཞལ་བསྒྱུར་ནས་བཞུགས་ཡོད་པ་དེ་ལྟ་བུ་ཞིག་སེམས་ཀྱི་ནང་ལ་ཡང་སྒོམ། དམིགས་པ་རྩེ་གཅིག་ཏུ་བྱས་ནས་སྒོམ་གྱི་ཡིན་ན། ད་དེའི་མདུན་ལ་རྟེན་གྱི་སྟོབས་སོ། ད་སྐྱབས་བཅོལ་ས་དེ་འདི་རེད། རྟེན་དེའི་མདུན་ལ་དེ་ཁྱེད་རང་གི་འགྱོད་པ་དྲག་པོ་སྐྱེས་ནས་དེ་ངས་སྔན་ཆད་སྡིག་པ་དེ་འདྲས་བྱས་ཤག་ད་ང་འགྱོད་པ་འོ་དེ་འདྲས་དེ་ངས་དགོངས་དག་ངས་ནོར་བ་རེད་ཟེར་བཤགས་པ་ཕུལ་ཏེ། འོ་འདི་རྟེན་གྱི་སྟོབས་རེད་དོ། དེ་ནས་དེ་ལྟར་གསལ་བཏབ་པ་དེ་ཡང་ཐང་སྐུ་དང་གྱང་སྐུ་ལྟ་བུའི་ལེབ་ལ་ཅར་ཅར་པོ་ཡང་མ་ཡིན། ས་སྐུ་དང་གསེར་སྐུ་ལྟ་བུའི་དངོས་པོ་གདོས་བཅས་ཀྱི་རང་བཞིན་སེམས་མེད་བེམ་པོ་རྣམ་པ་ལྟ་བུའང་མ་ཡིན། འོ་ད་འདི་རེད། ད་འདི་གནད་འགག་ཆེན་པོ་རེད་ད། དེ་ནང་བཞིན་ང་ཚོས་ཀྱི་བར་སྣང་ཐོག་ལ་རྡོ་རྗེ་སེམས་དཔའ་མངོན་སུམ་དུ་བསྒོམས་བསྡད་མཁན་སྤྱི་བོ་དང་ལྷན་ཅིག་ཏུ་འདྲེས་ཏེ་ཡོད་མཁན་མེ་ཏོག་པདྨ་ཡར་སྐྱེ་གི་ཡོད་རེད། དེ་ནི་ཡང་། དེ་འདྲའི་ཡོད་བསྡད་མཁན་གྱི་སྐུ་དེ་གྱང་གི་སྟེང་དུ་རི་མོ་བྲིས་བཞག་པ་ཕ་གི་ལེབ་ལེབ་ཅར་ཅར་པོ་ལྟ་དེ་ཕ་གི་ལེབ་ལེབ་འདུག་ལྟ་དུས་ཡར་ལངས་བསྡད་མཁན་སོང་འདྲ་ལངས་ཡོད་མ་རེད། ལྟ་དེ་ཚང་མ་ལེབ་ལེབ། དཔེར་ན་དེ་དེབ་འདིའི་སྒང་ལ་འདུག་བཞག་ཡོད་ན་ད་དེ་ཚང་མ་གཅིག་པ་གཅིག་རྐྱང་ལེབ་ལེབ། འདི་སྒང་རེད། འདི་འོག་མ་རེད་ཟེར་བ་རེད། སྒང་འོག་མ་སོ་སོའི་སེམས་ཀྱིས་བཟོས་པ་རེད་མ་གཏོགས་སྒང་འོག་མ་ཡོད་མ་རེད། ད་ཚང་མ་གཅིག་པ་གཅིག་རྐྱང་རེད། དེང་སང་གྱང་སྐུ་ཟེར་གྱང་ལ་བྲིས་བཞག་པའི་སྐུ་དེ་ཚོ་ནང་བཞིན་ལེབ་ལེབ་ཅར་ཅར་པོ་དེ་འདྲས་མ་རེད་ད་གསུངས་པ་དེ་གོ་མེད་དེ། འོ་ན་དེ་འདྲས་མེད་ན་སྐུ་འདི་ནང་བཞིན་བཟོས་བཞག་ཆོག་འབའ་རི་འབུ་རི་རྡོག་རྡོག་ཆེན་པོ་འདུག་རེག་ན་རེག་རྒྱུ་ཡོད་མཁན་དེ་འདྲས་རེད་པས། དེ་འདྲས་ཡང་མ་རེད་གསུངས། འོ་ན་ག་འདྲས་རེད་ཟེར་དུས་བར་སྣང་སྣང་ལ་རང་བཞིན་གྱིས་མ་གྲུབ་པ་ཆུའི་ནང་གི་ཟླ་བ་ཤར་བ་ལྟ་བུ། ཡང་ན་འཇའ་ཟུག་པ་ལྟ་བུ། འཇའ་སྣང་ནི་སྣང་གི་འདུག་ལག་པ་འཆང་ག་འགྲོ་དུས་གང་འཆང་ཡས་ཡོད་མ་རེད་ད། འོ་དེ་འདྲས་ཀྱི་རང་བཞིན་སྒོམ་དགོས་རེད། གདོས་བཅས་རགས་པ་ཕུང་པོ་རྡོག་རྡོག་དེ་འདྲས་སྒོམ་ཡས་ཡོད་མ་རེད། ལེབ་ལེབ་ཅར་ཅར་པོ་དེ་འདྲས་སྒོམ་རྒྱུ་ཡོད་མ་རེད། ཡོད་ནི་ཡོད་དེ་འདྲས། ངོ་བོ་རང་བཞིན་གྱིས་མ་གྲུབ་པ། འོ་དེ་འདྲས་ཞིག་སྒོམ་དགོས་རེད། ས་སྐུ་དང་གསེར་སྐུ་ལྟ་བུའི་དངོས་པོ་གདོས་བཅས་ཀྱི་རང་བཞིན། དངོས་པོ་གདོས་བཅས་སུ་དངོས་པོ་རགས་པ་གདོས་བཅས་ཟེར་དུས་གང་ལ་དཀྱུས་མ་རགས་པ་རྡོག་རྡོག་དེ་ནང་བཞིན་ཤིང་དང་གསེར་དང་ས་དང་རྡོ་དང་དངུལ་དང་དེ་འདྲའི་བཟོས་བཞག་རྒྱུ་རགས་པ་དེ་འདྲའི་ཡང་མ་རེད། སེམས་མེད་བེམ་པོའི་རྣམ་པ་ལྟ་བུ། ད་གསེར་དངུལ་ཟངས་ལྕགས་ལ་སོགས་པ་དེ་འདྲས་བཟོས་པ་ཡིན་ན་ནི་སེམས་ཡོད་མ་རེད། བེམ་པོ་རེད་བ། འོ་དེ་ནང་བཞིན་སྒོམ་རྒྱུ་ཡོད་མ་རེད། རྡོ་རྗེ་སེམས་དཔའ་མངོན་སུམ་དུ་བཞུགས་ཡོད་པ་སྒོམ་དགོས་རེད། ཡེ་ཤེས་ཀྱི་རང་བཞིན་མངོན་སུམ་དུ་དེའི་སྟེང་དུ་ནང་ལ་བཞུགས་ཡོད་མཁན་དེ་འདྲ་ཞིག་སྒོམ་དགོས་རེད། འོ་ཡ། ལྟ་བུ་རྣམ་པ་བེམ་པོའི་རྣམ་པ་ལྟ་བུའང་མ་ཡིན། བེམ་པོ་ཟེར་ན་དགོས་རེད་བ། སེམས་མེད་དེ་འདྲས་དེ་ཚོ་ལ་ཟེར་གི་རེད། ད་རི་ར་བ་གངས་རྒྱན་ལ་སོགས་པ་དེ་ཚོ་ཚང་མ་བེམ་པོ་རེད་དེ། སེམས་མེད་དེ་འདྲས། སྣང་ཆ་ནས་སྤྱན་གྱི་དཀར་ནག་ཚུན་ཆད་མ་འདྲེས་པར་གསལ་བ། ཡང་སྣང་བ་ཀུན་རྫོབ་ཀྱི་ཆ་ནས་ཧོབ་ལྟ་ཡོང་དུས་སྒང་ལ་སྤྱན་གྱི་དཀྱུས་ཟེར་དུས་སྒང་ལ་དེ་སྤྱན་གྱི་རི་མོ་དེ་ཚོ་དང་འདིའི་བར་ལ་མཛོད་སྤུ་དང་དེ་གར་སོ་མིག་སྤུ་དང་དེ་ཚོ་ཡང་ཁྲ་ལམ་མེ་མངོན་སུམ་དུ་གསལ་རྒྱུ་ཡོད་དེ་འདྲ་ཡོད་པ་ལྟ་བུ་ཅིག་མཐོང་གི། དེ་ག་གསལ་པོ། འོ་དེ་འདྲས་སྒོམ་དགོས་རེད་ཟེར་བ། ད་ག་ཚོད་གསལ་པོ་སྒོམ་ཐུབ་པ་དེ་ག་ཚོད་ཅིག་ཡག་གི་ཡོད་རེད། ཚུན་ཆད་མ་འདྲེས་པར་གསལ་བ་ལ་སྟོང་ཆ་ནས་སྟོང་པ་དོན་དམ་གྱི་དབང་དུ་བསམ་བློ་བཏང་གི་ཡིན་ན་ནི། དངོས་པོ་གདོས་བཅས་ཤ་དང་ཁྲག་ནང་ཁྲོལ་ལ་སོགས་པའི་རྣམ་པར་གྲུབ་པ་སྤུ་ཙམ་ཡང་མེད་ཟེར་ཏེ། སྟོང་པ་དོན་དམ་གྱི་དབང་དུ་བསམ་བློ་བཏང་གི་ཡིན་ན་ནི་ད་ཅིང་གསལ་ལ་རང་བཞིན་གྱིས་མ་གསལ་པོ་ཞེ་པོ་མཐོང་རྒྱུ་ད་ཡོད་ད་ཡོད་རེད་དེ། ཤ་དང་ཁྲག་དང་ནང་ཁྲོལ། ནང་ཁྲོལ་ཟེར་དུས་ཀ་ནང་ལ་རྒྱུ་མ་དང་སྙིང་དང་གློ་བ་དང་མཆིན་པ་ལ་སོགས་པ་དེ་འདྲས་ཡོད་པ་ལྟ་བུ་དེ་འདྲས་སྒོམ་རྒྱུ་ཡོད་མ་རེད་གསུངས་རེད། སྤུ་ཙམ་ཡང་མེད་པ་ནམ་མཁར་འཇའ་ཚོན་ཤར་བའམ་ཤེལ་བུམ་དྲི་མ་མེད་པ་ལྟ་བུ། ནམ་མཁའ་ལ་འཇའ་ཚོན་ཤར་བ་ནང་བཞིན་རེད། ཤེལ་གྱི་བུམ་པ་ལ་དྲི་མ་མེད་པ་ལྟ་བུ་རེད། ཤེལ་གྱི་བུམ་པ་བླུགས་སྟངས་ནི་ཕྱི་གསལ་ནང་གསལ་རེད། ནང་དེ་མཐོང་གི་རེད། ཕྱི་ཡང་མཐོང་གི་རེད། ཆ་ཚང་མཐོང་གི་འདུག་བ། ཨོ་འདི་འདྲ་པོ། ད་དེ་རིང་སང་བསམ་བཏང་དུས་ཕྱི་གསལ་ནང་གསལ་ཟེར་མཁན་དེ་ཚོ་ད་གནས་ཚུལ་དེ་ཚོ་ག་ནས་སླེབས་པ་རེད། སངས་རྒྱས་ཤཱཀྱ་ཐུབ་པ་ལོ་2600་ཙམ་གྱི་སྔོན་ལ་གསུངས་ཚར་རེད། གུ་རུ་རིན་པོ་ཆེ་ལྟ་བུ་ཡིན་ན་སངས་རྒྱས་སྐུ་མྱ་ངན་ལས་འདས་ནས་ལོ་12་རྗེས་སུ་གུ་རུ་རིན་པོ་ཆེ་སྐུ་འཁྲུངས་པ་རེད་བཤད་ཀྱི་ཡོད་རེད། གང་ལྟར་ཡང་བོད་ལ་ཕེབས་དུས་སྒང་ལ། ཕལ་ཆེར་སངས་རྒྱས་སྐུ་མྱ་ངན་ལས་འདས་ནས་ལོ་1500་ཙམ་རྗེས་ལ་རེད་བ། གང་ལྟར་ཡང་ན་འདི་ནས་ཡར་བརྩིས་པའི་ལོ་1300་ཙམ་གྱི་སྔོན་ལ་རེད་གུ་རུ་རིན་པོ་ཆེ། འོ་དེའི་སྐབས་ལ་སྣང་ལ་རང་བཞིན་གྱིས་མ་གྲུབ་པ་ཟེར་མཁན་དེ་ཕྱི་གསལ་ནང་གསལ་ལྟ་བུ་དེ་འདྲ་ཡོད་ཟེར་དེ་གནའ་སྔ་མོ་ནས་གསུང་གི་ཡོད་རེད། དེའི་སྐབས་ལ་ནི་དེ་རིང་སང་གི་ཊེག་ནོ་ལོ་ཇི་ཟེར་བའི་མེ་ཤིན་གྱིས་བཟོས་བཞག་པའི་ཅ་ལག་དེ་འདྲ་ནི་ཡོད་མ་རེད། ད་དེ་རིང་སང་བསམ་བཏང་ནས་པར་བརྒྱབ་ཡོང་དུས་སྒང་ལ་དེ་ནེ་གེ་ཊིབ་ཅིག་ཐོན་གྱི་མི་འདུག་འོ་ནེ་གེ་ཊིབ་ལྟ་བུ་ཡིན་པ་འདྲ། ད་བསམ་བཏང་དུས་སྒང་ཕྱི་གསལ་ནང་གསལ་ཚང་མ་མཐོང་བ། དེ་ནི་ཕར་ལྟ་གི་ནི་མཐོང་གི་རེད། དེ་ནི་ལྟ་གི་ནི་མཐོང་གི་རེད། གཉིས་ཀ་མཐོང་གི་འདུག་དེ། སྐུ་ཆ་ཚང་ཕར་ཚུར་མཐོང་གི་སུམ་ཅིག་མི་འདུག་འོ་དེ་ཡིན་ཙང་སངས་རྒྱས་ཀྱི་ཆོས་གསུང་ཚད་གང་པོ་དེ་ཐམས་ཅད་དེ་ལོ་2500་སྔོན་ལ་གསུངས་པ་རེད་དེ། ད་ལྟོ་ད་ལྟ་རང་གསར་པ་གསར་རྐྱང་གསུངས་པ་འདྲ་བོ་ཡོད་དེ། ཏག་ཏག་ག་བ་བཞག་གི་ནས་ཕིཊ། འགྲིག་འགྲོ་མཁན་ཏག་ཏག་ཁོ་རང་། འོ། དེ་འདྲའི་ག་རེ་ཟེར་དགོས་རེད། ཆོས་ལུགས་ཆོས་གཞན་དག་དེ་ཚོའི་ནང་ལོགས་ལ་སྐད་ཆ་བཤད་ཡོང་དུས་གང་གནའ་སྔ་མོ་ཞིག་རེད། འོ་དེ་དག་ཨོར་ཐོ་ཌོག་སི་རེད་ཤག་རྙིང་པ་རེད་ཤག་ཀླད་པ་རྙིང་པའི་སྐད་ཆ་རེད་ཤག་ད་དེ་རིང་སང་དེ་སྐད་ཆ་འགྲོ་གི་མ་རེད་ཟེར་གྱི་མི་འདུག་འོ་འདི་ནང་པའི་ཆོས་ལ་འདི་ཡོད་ཨ། སྔས་མ་གང་གསུངས་པ་དེ་ད་ལྟ་ཏག་ཏག་བྲིས་འདུག་འོ་འདི་འདྲའི་ཡག་པོ་ད་ནང་པའི་ཆོས་ལ། ཐུན་མོང་མ་ཡིན་པ་འདི་འདྲ་ཅིག་ཤེལ་བུམ་དྲི་མ་མེད་པ་ལྟ་བུ་དྲིན་ཅན་རྩ་བའི་བླ་མ་མགོན་པོ་རྡོ་རྗེ་སེམས་དཔའ་གཉིས་སུ་མེད་པའི་རང་བཞིན་ཐུགས་ཡེ་ཤེས་ཀྱི་མཁྱེན་ཆ་དང་བཅས་པས། འོ་ད་དྲིན་ཅན་གྱི་རྩ་བའི་བླ་མ་དང་མགོན་པོ་རྡོ་རྗེ་སེམས་དཔའ་གཉིས་དབྱེར་མེད་ཀྱི་རང་བཞིན་དུ་དེ་འདྲའི་སེམས་ཀྱི་ནང་ལ་སྒོམ་དགོས་རེད། འོ་ད་མགོན་པོ་རྡོ་རྗེ་སེམས་དཔའི་ཐུགས་ཡེ་ཤེས་ཀྱི་རང་བཞིན་ཡོད་པ་དེ་ནང་བཞིན་སོ་སོའི་རྩ་བའི་བླ་མ་དེའི་ཐུགས་དང་ཡེ་ཤེས་ཀྱི་རང་མདངས་མངོན་སུམ་དུ། ཡོད་དེ་གི་ཁོང་གཉིས་ལ་ཁྱད་པར་སྤུ་ཙམ་ཡང་མེད་དེ་གི་དབྱེར་མེད་ཀྱི་རང་བཞིན་དུ། ཨིན་སེ་པ་རེ་བལ་ཨིན་ཇི་ནང་ལ་ཡིན་ན། འོ་དེ་འདྲས་སྒོམ་དགོས་རེད། བདག་དང་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོས་རྗེས་སུ་དགོངས་ཏེ་བཞུགས་པའི་སྤྱན་སྔར། འོ་དེ་ཡིན་ཙང་རྡོ་རྗེ་སེམས་དཔའ་དེ་ཡ་གི་དེ་འདྲས་བཞུགས། སོ་སོའི་རྩ་བའི་བླ་མ་དང་རྡོ་རྗེ་སེམས་དཔའ་དབྱེར་མེད་ཡིན་པ་དེ་སྤྱན་གྱི་གཟིགས་སྟངས་དང་། གཟུགས་པོའི་གི་སྐུ་གཟུགས་ཀྱི་རྣམ་འགྱུར་དེ་ཚོ་ལྟ་གི་ཡིན་ནའི་མཐའ་ཡས་པའི་སེམས་ཅན་དེ་ཐམས་ཅད་ཅི་མ་རུང་སྡུག་བསྔལ་དེ་ནས་ཐར་པ་ཞིག་བྱེད་དགོས་ཀྱི་འདུག་བསམ་པ། འོ་དེ་འདྲའི་ལྟ་བུ་ཅིག་ཡིན་ནི་མ་ཐུགས་ལ་དགོངས་ཀྱི་ཡོད་པ་ཞིག་སྒོམ་དགོས་ད། དེ་འདྲའི་བསམ་བློ་སེམས་ཀྱི་ནང་ལ་སྒོམ་དགོས་ཏེ། བདག་དང་སེམས་ཅན་ཐམས་ཅད་ཐུགས་བརྩེ་བ་ཆེན་པོས་རྗེས་སུ་དགོངས་ཏེ་བཞུགས་པའི་སྤྱན་སྔར། འོ་དེའི་མདུན་དུ་ད་སོ་སོ་ག་རེ་བྱེད་དགོས་རེད། རང་གི། ད་དེ་ཚོ་དམིགས་པ་དེ་ཚོ་གལ་ཆེན་པོ་རེད་ད། ད་རྡོ་རྗེ་སེམས་དཔའ་དེ་མངོན་སུམ་དུ་སྒོམ་ཚར་ཡིན་པ། ད་ག་རེ་བྱེད་དགོས་རེད། དེའི་མདུན་དུ། ད་སོ་སོ་བསྡད་ཡོད་དེ། རང་གི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བཟུང་སྟེ་དུས་ད་ལྟ་ལ་ཐུག་གི་བར་དུ་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་མི་དགེ་བ་བཅུ་བསགས་པ། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ལ་མ་ཐུག་གི་བར་དུ། དེ་བར་དུ་སོ་སོས་སྡིག་པ་མི་དགེ་བའི་ལས་ག་ཚོད་མང་པོ་བྱས་ཡོད་རྒྱུ་རེད། སྡིག་པ་མི་དགེ་བ་བཅུ་དང་མཚམས་མེད་པ་ལྔ་དང་། མཚམས་མེད་པ་ལྔ་ཟེར་ཕར་ཟད། མ་བསད། དགྲ་བཅོམ་པ་ཟེར་དེ་སངས་རྒྱས་ཀྱི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ་ལ་སོགས་བྱང་ཆུབ་སེམས་དཔའ་བསད་པ་ཟེར་མཁན་དེ་མི་འདུག་འོ་དེ་མཚམས་མེད་ཀྱི་ལས་ལྔ་བསགས་པ། ལྕི་བ་བཞི། སྡིག་པ་ལྕི་བ་ཟེར་སྡིག་པ་ལྗིད་ཁོག་ཆེན་པོ་སྡིག་པ་ཤུགས་ཆེན་པོ་དེ་འདྲས། འོ་ད་དེ་འདྲའི་རང་བཞིན་རེད། བྱང་ཆུབ་སེམས་དཔའ་བསད་པ་ལ་སོགས་པ་དེ་ཚོ་ཡིན་པ་རེད། ལོག་པ་བརྒྱད། ཕྱི་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བ། གསང་བ་རིག་འཛིན་གྱི་སྔགས་ཀྱི་དམ་ཚིག་དང་འགལ་བ། མདོར་ན་སྡོམ་གསུམ་ཟེར་འདུག་སྟེ། ཕྱི་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་དཔའི་སྡོམ་པ། གསང་བ་སྔགས་ཀྱི་སྡོམ་པ། འོ་དེ་དག་གི་དམ་ཚིག་དང་འགལ་སོང་བ། དེའི་བསླབ་པ་དང་བ་ཉམས་སོང་བ། འོ་དེ་འདྲས་ཀྱི་སྡིག་པ་མི་དགེ་བའི་ལས་ག་ཚོད་མང་པོ་བྱས་ཡོད་ཀྱི་རེད། དེ་གའི་ཐམས་ཅད་དེ་སེམས་ཀྱི་ནང་ལ་ཡང་ནས་ཡང་དུ་དྲན་ནས། ད་བཤགས་པ་ཕུལ་དགོས་རེད། ཨོ་ངས་དེ་འདྲས་བྱས་ཡོད་ཀྱི་རེད། ད་ཁྱེད་ཀྱི་སྐུ་མདུན་དུ་ངས་ཀྱི་ད་དེ་བཤགས་པ་ཕུལ་གྱི་ཡིན་ཟེར་བ་དེ། གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་དང་འགལ་བ། འཇིག་རྟེན་པའི་མནའ་ཟོས་པ། ང་ཚོ་འཇིག་རྟེན་གྱི་ནང་ལ་ད་མནའ་དེ་འདྲས་སྐྱེལ་གྱི་འདུག་ཨང་། དཀོན་མཆོག་གསུམ་ཟེར་མཁན་དང་། དཀོན་མཆོག་གསུམ་བྲལ་ཟེར་མཁན། ད་ག་རེ་ད་དེ་མནའ་ཁྱད་མཚར་པོ་དེ་འདྲ་མ་འདྲ་དེ་འདྲ་ཅིག་སྡིག་པ་ཁུ་ཟེར་མཁན་ཟེར། དེ་འདྲའི་ཇོ་བོ་རིན་པོ་ཆེ་མཁྱེན་ཟེར་མཁན་སོང་། ད་གང་ལྟར་དེ་མནའ་ཅིག་ཁྱད་མཚར་པོ་དེ་འདྲ་སྐྱེལ་གྱི་འདུག་ཨ། ད་ད་དུང་ག་རེ་སྔས་མ་སློབ་གྲྭ་དེ་འདྲའི་ནང་ལོགས་ཡིན་ན། ཨ་མ་བྲལ་ཟེར། དེ་འདྲའི་གི་མནའ་དེ་འདྲ་སྐྱེལ་གྱི་རེད། ད་གིན་སློབ་གྲྭ་སྔས་མ་སན་ཌེ་སི་ཀུལ་ལ་ཨ་མ་བྲལ་ཟེར། ཨ་མ་ནི་ང་ཁ་བྲལ་གྱི་ཟེར་བ་ག་རེ་ཟེར། མནའ་སྡུག་ཅག་དེ་འདྲའི་སྐྱེལ་གྱི་ཡོད་རེད། དེ་འདྲ་འདི་ནང་བཞིན་གྱི་མནའ་དེ་འདྲའི་ག་ཚོད་མང་པོ་ཟོས་ཡོད་ཀྱི་རེད། ཡང་ན་ངས་དེ་འདྲ་ག་ལས་ཀ་ཅིག་བྱེད་ཀྱི། འོ་ད་དཀོན་མཆོག་གསུམ་ངས་ལས་ཀ་བྱེད་ཀྱི་འདུག་ཟེར་མཁན་སོང་རེད་ཅེས་མནའ་དེ་འདྲའི་མང་པོ་སྐྱེལ་བ་ཡིན་ན། འདི་སྡིག་པ་ཆེན་པོ་མང་པོ་བསགས་ཀྱི་ཡོད་རེད། འཇིག་རྟེན་པའི་མནའ་ཟོས་པ་དང་། རྫུན་བཤད་པ་དང་། ཁྲེལ་དང་ངོ་ཚ་ཉམས་པ། ངོ་ཚ་ཁྲེལ་ཡོད། ངོ་ཚ་དང་ངོ་ཚ་ཡོད་ཁྲེལ་ཡོད་ན་ཡག་པོ་རེད། ངོ་ཚ་མེད་ཁྲེལ་མེད་ན་སྡུག་ཅག་རེད། དེང་སང་ངོ་ཚ་ཁྲེལ་ཡོད་ཀྱི་རིགས་མ་ཉམས་པ་ལ་སོགས་པ་སྡིག་པའི་ལས་བསགས་ཚེ་དངོས་སུ་དྲན་པ་ཐམས་ཅད་བློ་ལ་བླངས་སོ། དེ་འདྲའི་སོ་སོའི་བྱས་ཚད་གང་པོ་ཐམས་ཅད་མངོན་སུམ་དུ་སེམས་ཀྱི་ནང་ལ་ཁྲ་ལམ་མེ་ཚུར་སེམས་ཀྱི་ནང་ལ་ཤར་བ་བྱས་དྲན། དྲན་ནས་ཏན་ཏན་རྡོ་རྗེ་སེམས་དཔའི་སྐུ་མདུན་དུ་དེ་ནི་བཤགས་པ་ཕུལ་དགོས་རེད་ཟེར་བ་རེད། བླ་མ་རྡོ་རྗེ་སེམས་དཔའི་སྤྱན་སྔར་རང་ཉིད་ཀྱི་ངོ་ཚ་འཇིགས་སྐྲག་འགྱོད་པ་དང་བཅས་པས་ཤ་ཟིང་སྤུ་ཟིང་བྱེད་ཅིང་མཐོལ་ལོ་བཤགས་སོ་སྙམ་པ་དང་། འོ་དེ་བླ་མ་རྡོ་རྗེ་སེམས་དཔའི་སྤྱན་སྔར་དུ་རང་ཉིད་ངོ་ཚ་འཇིགས་སྐྲག་ཟེར་མཁན་དེ་ལ་དེ་ལ་ས་མི་འདུག་ས་ཡོད་དགོས་རེད། འོ་ཇ་གི་གུ་ཅིག་ག་ས་ཅིག་དགོས་རེད། འཇིགས་སྐྲག་འཇིགས་སྐྲག་འགྱོད་པ་དང་བཅས་པའི་སྒོ་ནས་ཤ་ཟིང་སྤུ་ཟིང་བྱེད་ཅིང་མཐོལ་ལོ་བཤགས་སོ་ཟེར། འོ་ད་གང་ལྟར་མིག་ནས་མིག་ཆུ་ལུས་ཀྱི་བ་སྤུ་ལྡང་བ། ཤ་ཟིང་སྤུ་ཟིང་ཟེར་དུས་གང་ལ་དེ་རེད་དེ། འོ་དེ་འདྲའི་བྱས་ནས་དེ་ནི་སོ་སོའི་འགྱོད་པ་དྲག་པོས་ཀུན་ནས་བསླངས་ནས་སྡིག་པ་མི་དགེ་བའི་ལས་བྱས་ཚད་གང་པོ་དེ་ཐམས་ཅད་དེ། འོ་ད་ཁྱེད་ཀྱི་སྐུ་མདུན་དུ་ངས་བཤགས་པ་ཕུལ་གྱི་ཡིན། སྡིག་པ་དེ་གས་དག་པར་ཤོག་ཅིག་བསམ་པའི་འགྱོད་པ་དྲག་པོ་སྐྱེ་གི་ཡིན་ན་སྡིག་པ་དག་ཡས་ཡོད། སྡིག་པའི་ཡོན་ཏན་དེ་དེར་ད། སྡིག་པ་མ་བཤགས་ན་སྡིག་པ་དག་ཡས་ཡོད་མ་རེད། སྙམ་པ་དང་། དེ་བཞིན་དུ་རང་གི་ཡིད་ལ་མི་དྲན་པའང་ཚེ་རབས་འཁོར་བ་ཐོག་མ་མེད་པའི་དུས་ཚུན་ཆད་ནས་བསགས་པ་དུ་མ་ཞིག་ཡོད་ངེས་པས། ད་སོ་སོའི་སེམས་ལ་སྡིག་པ་མི་དགེ་བའི་ལས་བྱས་ཚད་གང་པོ་སེམས་ཀྱི་ནང་ལ་དྲན་གྱི་འདུག་ན་ཡག་ཤོས་རེད། བཤགས་པ་ཕུལ་ཡས་ཡོད་རེད་བ། ད་མ་དྲན་པ་ཡང་སྡིག་པ་ག་ཚོད་མང་པོ་བྱས་ཡོད་ཀྱི་རེད། འོ་འདི་གས་ཐམས་ཅད་དེ་ཡང་སོ་སོའི་གི་སེམས་ཀྱི་ནང་ལ་ཡང་ནས་ཡང་དུ་ད་དེ་འདྲའི་ངས་བསགས་ཡོད་པ་ཡིན་ན། དེ་དག་ཐམས་ཅད་ཀྱང་དེ་ངས་ཁྱེད་ཀྱི་སྐུ་མདུན་དུ་བཤགས་ཀྱི་ཡོད། དེ་དག་ཐམས་ཅད་མི་འཆབ་བོ་མི་སྦེད་དོ་མཐོལ་ལོ་བཤགས་སོ་བཟོད་པར་གསོལ་ལོ་ཟེར་ཏེ། ད་ངས་སྦས་ཀྱི་མེད། མི་འཆབ་བོ་མི་སྦེད་དོ་ཟེར་དུས་གང་སྡིག་པ་བྱས་ཚད་གང་པོ་འདི་ཐམས་ཅད་དེ་ངས་མངོན་སུམ་དུ་ཁ་ནས་ལབ། ཡང་ན་ཡིད་ལ་དྲན། ཁྱེད་ཀྱི་སྐུ་མདུན་ལ་ཕར་བཤད་ཀྱི་ཡིན། སྦས་ནས་བཞག་གི་མེད། འདིར་ད་སོ་སོ་སྡིག་པ་མི་དགེ་བའི་ལས་བྱས་ན་སོ་སོ་སྦས་འགྲོ་གི་འདུག་བ། འོ་དེ་འདྲས་བྱེད་ཀྱི་མེད་གསུངས་པ་རེད། མཐོལ་ལོ་བཤགས་སོ་བཟོད་པར་གསོལ་ལོ། ད་ང་བཟོད་པ་གསོལ་རོགས་གནང་། ཁྱེད་ཀྱི་དགོངས་པ་ཁྱོན་ནས་མ་ཚོམས་ཟེར། འོ་དེ་འདྲས་བཟོད་པར་གསོལ་ལོ། སྡིག་པ་དང་སྒྲིབ་པ་དེ་དག་ཐམས་ཅད་དུས་ད་ལྟ་ཉིད་དུ་མྱུར་བ་ཉིད་དུ། འདུག་ས་འདི་རུ་ལྷག་མ་ཙམ་ཡང་མེད་པར་བྱང་ཞིང་དག་པ་ཞིག་ཐུགས་རྗེས་མ་བྱུང་སྙམ་པ་ནི་སུན་འབྱིན་པའི་སྟོབས། འོ་ད་ད་ལྟ་རང་བསྡད་ས་ད་ག་རང་ལ་མྱུར་བ་ཉིད་དུ་ད་ལྟ་ཉིད་དུ། འདུག་ས་འདི་རུ་ཟེར་བསྡད་རང་བསྡད་ས་ད་ག་རང་ལ་སྡིག་པ་མི་དགེ་བའི་ལས་བྱས་ཚད་གང་པོ་འདི་ཐམས་ཅད་དེ་ཕར་དག་པ་དག་པ་ཡོང་བ་ཤོག་ཅིག་ཟེར། དེ་འདྲའི་དག་ཡས་ཆེད་དུ་ཁྱེད་ཀྱིས་ང་ལ་དེ་ནི་བྱིན་རླབས་ཅིག་སྩལ་རོགས་གནང་། ཐུགས་ལ་དགོངས་རོགས་གནང་། ངའི་སྡིག་པ་འདི་གའི་དག་པ་ཅིག་ཐུགས་རྗེས་མ་བྱུང་ཟེར་ཡ་ད་རེ་བ་རྒྱག་གི་ཡོད་རེད། འོ་འདི་ག་རེ་ཟེར་ན་སུན་འབྱིན་པའི་སྟོབས། དག་པ་ཞིག་ཐུགས་རྗེས་མ་བྱུང་སྙམ་པ་ནི་སུན་འབྱིན་པའི་སྟོབས། སྔོན་ཆད་ནི་བདག་མི་ཤེས་པས། སྔོན་ཆད་ནི་བདག་མི་ཤེས་པའི་རྨོངས་པའི་དབང་གིས་སྡིག་པ་དང་མི་དགེ་བའི་ལས་དེ་དག་བསགས་པ་ལགས་ཀྱི། ད་འདི་རྗེས་ལ་སུན་འབྱིན་པའི་སྟོབས་ལ་ཉེས་བྱས་སུན་འབྱིན་པའི་སྟོབས་འདི་རྗེས་ལ་ག་རེ་ཡོད་རེད། སྡོམ་པའི་སྟོབས་སུ་ཡོད་པ། ད་སྔན་ཆད་བཤགས་ཕྱིན་ཆད་སྡོམ། ངས་འདི་ལབ་ཀྱི་ཡོད་པ་འགྲེལ་བཤད་རྒྱབ་དུས། ད་ ད་ཟེར་ཡ་ཕྱིན་ཆད་སྡོམ་ཟེར་ལབ་དུས་སྒང་ལ་འདི་ནི་མར་ཀློག་དུས་སྒང་ལ་ཕྱིན་ཆད་སྡོམ་པ་ནང་བཞིན་ལམ་སང་ཚིག་ཁོ་རང་ཐོན་ཡོང་གི་དེ། སྔོན་ཆད་ནི་བདག་གིས་མི་ཤེས་པའི་རྨོངས་པའི་དབང་གིས་སྡིག་པ་མི་དགེ་བ་དེ་འདྲ་མང་པོ་བསགས་ཡོད་རེད་ད་ངས། སྔས་མ་ངས་སྡིག་པ་བྱས་ཚད་གང་པོ་ཐམས་ཅད་དེ་ངས་ཧ་གོ་མ་སོང་། ངས་འདི་སྡིག་པ་ཡིན་པ་ངོ་ཤེས་མ་སོང་། འོ་དེ་ཡིན་ཙང་ད་ངས་སྡིག་པ་ཡིན་པ་ངོ་ཤེས་སོང་། གང་ཡིན་ཟེར་ན་ངས་བླ་མའི་སྐུ་མདུན་ནས་ཆོས་ཞུས་པ་ཡིན། རྡོ་རྗེ་སེམས་དཔའི་ཐུགས་རྗེ་བྱིན་རླབས་ལ་ལྟོས་ནས་འདི་གས་ཐམས་ཅད་སྡིག་པ་ཡིན་པ་སྡིག་པ་སྡིག་ཏུ་ངོ་ཤེས་ཀྱི་འདུག་ངོ་ཤེས་ད་ཕྱིན་ཆད་འདི་ནང་བཞིན་ཡང་བསྐྱར་ང་སྡིག་པ་བྱེད་ཀྱི་མེད། ཕྱིན་ཆད་སྡོམ་ཟེར་འོ་དེར་བསྟན། སྔོན་ཆད་ནི་བདག་མི་ཤེས་རྨོངས་པའི་དབང་གིས་སྡིག་པ་དང་མི་དགེ་བའི་ལས་དེ་དག་བསགས་པ་ལགས་ཀྱིས། ད་ནི་དྲིན་ཅན་གྱི་བླ་མའི་ཐུགས་རྗེ་ལ་བརྟེན་ནས་ཏེ། དྲིན་ཅན་རྩ་བའི་བླ་མའི་གི་ཐུགས་རྗེ་ལ་ལྟོས་ནས། ཁེ་ཉེན་ཤེས་པའི་རང་བཞིན་ཅིག་ཡིན་པས་ཁེ་ཉེན་ཤེས་པ། ཁེ་བཟང་ཆེན་པོ་དང་ཉེན་ཁ་ཆེན་པོ་ཡིན་པ་དེ་ད་ངས་ཧ་གོ་གི་འདུག་སྡིག་པ་མི་དགེ་བ་བྱས་ན་ཉེན་ཁ་ཚ་པོ་ཡོད་དེ་འགན། སྡིག་པ་བཤགས་ན་ཁེ་བཟང་ཆེན་པོ་ཡོད་དེ་འགན། ཁེ་ཉེན་ག་རེ་ཡིན་མིན་ད་ངས་ཧ་གོ་གི་འདུག་དེང་སང་ཕྱིན་ཆད་ང་དེ་ནམ་ཡང་སྡིག་པ་མི་དགེ་བའི་ལས་མི་བགྱིད་དོ་སྙམ་པ་དེ། འོ་ཤེས་པའི་རང་བཞིན་ཅན་ཡིན་པས་ད་ཕྱིན་ཆད་ནི་སྲོག་ལ་བབ་ཀྱང་སྡིག་པའི་ལས་དེ་ལྟ་བུ་མི་བགྱིད་དོ་སྙམ་པ་ནི་སྡོམ་པའི་སྟོབས་སོ། ཡ་ད་དེ་སྡོམ་པའི་སྟོབས་ཏེ། དེ་ལྟ་བུའི་དག་པ་དྲན་པའི་ངང་ནས་དག་དྲན་ཟེར་ཏེ་དག་དྲན། བོད་པའི་ཚིག་ལ་སྐབས་འགའ་ལ་དེ་ཡོད་དག་དྲན་ག་རེ་ཡོད་རེད། འོ་དེ་ག་ད་དམིགས་པ་དེ་དེ་འདྲའི་བསྒོམས་ནས་ཡང་དག་པ་རྒྱུ་མཚན་དང་ལྡན་པའི་སྒོ་ནས་བསམ་བློ་བཏང་ནས། དེ་ནི་སྡིག་པ་བཤགས་དགོས་ཀྱི་རེད་བ། དག་དྲན་ཟེར་བའི་དག་པར་སེམས་ཀྱི་ནང་ལ་གང་ཡོད་པ་དེ་གའི་དེ་པ་རྩེ་གཅིག་ཏུ་ནོར་འཁྲུལ་ཅུང་ཟད་ཙམ་ཡང་མེད་པ་ཅིག་སེམས་ཀྱི་ནང་ལ་དྲན་ནས། བདག་ཉིད་ཐ་མལ་སྤྱི་བོ་རུ་པདྨ་དོན་བདག་ཉིད་ཐ་མལ་སྤྱི་བོ་རུ་ཟེར་འདི་ནི་མ་སྐྱོ་བའི་མ་གི་མ་ལུས་བྱང་བར་མཛད་དུ་གསོལ། ཟེར་ད་ཡིག་བརྒྱ་དེ་གའི་དེ་ཡིག་བརྒྱ་གི་དེ་དམིགས་པ་དེ་གའི་དེ་ཆ་ཚང་ཡོད་རེད། བདག་ཉིད་ཐ་མལ་སྤྱི་བོ་རུ་ཟེར་པད་དཀར་བདེ་བའི་གདན་གྱི་འདུག་ཟེར་ད་ཏག་ཏག་བདག་ཉིད་སོ་སོ་ཐ་མལ་གྱི་སྤྱི་བོ་ལ་ཐ་མལ་གྱི་ཡིན་པ་སྒོམ་དགོས་རེད། དེའི་སྤྱི་བོ་ལ་དེ་མེ་ཏོག་པདྨ་ཡོད་རེད། དེའི་སྟེང་ན་ཧཱུྃ་ཡོད་རེད་ཟེར་ད་དེ་འགྲེལ་བཤད་དེ་འདི་མར་ཀློག་ཡོང་དུས་སྒང་ལ་འོ་ད་ག་རང་གསུངས་བསྡད་ཡོད་རེད། པད་དཀར་ཟླ་བའི་གདན་གྱི་སྟེང་ཟེར་འོ་འདི་ནི་མ་ཅིག་ཁོ་རང་འདུག་སེ་མ་ཁ་རི་ཁ་ཐུག་མ་ཀློག་དང་ད་ད་ཅི་ཡི་གེ་འགྲེལ་བཤད་རྒྱབ་པ་དེ་གི་དེ་ཁ་ལེམ་ལེམ་ཤར་ནས་དེང་སང་ཞལ་འདོན་འདོན་གི་འདོན་གི་ལ་གོ་བ་དེ་རྙེད་ན་ད་དམིགས་པ་དང་བཅས་པ་ཆ་ཚང་མཉམ་དུ་ཤར་ཤར་སླེབས་ཡོང་གི་ད་ད། འོ་དེ་འདྲའི་སྒོ་ནས་མ་ལུས་བྱང་བར་མཛད་དུ་གསོལ། དེ་ལྟ་ན་ཁྱེད་ཀྱི་སྐུ་མདུན་ལ་ངས་སྡིག་པ་མི་དགེ་བ་ལས་ཅི་བྱས་པ་ཐམས་ཅད་དེ་ད་ངས་བཤགས་པ་ཕུལ་གྱི་ཡིན། ཕྱིན་ཆད་ང་རྩ་བ་ཉིད་ནས་བྱེད་ཀྱི་མེད། སྡིག་པ་ཐམས་ཅད་དག་པར་ཤོག་ཅིག་མ་ལུས་བྱང་བར་མཛད་དུ་གསོལ། ཞེས་པའི་བར་ལ་མ་དེ་ཁ་འདོན་འདོན་གྱི་འདོན་གྱི་དམིགས་པ་དེ་བྱས། དེ་ནས་རྡོར་སེམས་ཡབ་ཡུམ་གཉིས་སུ་མེད་པའི་ཐུགས་ཀར་སོ། ད་རྡོ་རྗེ་སེམས་དཔའ་ཡབ་ཡུམ་གཉིས་ཀྱི་ཐུགས་ཀ་ལ། ཁོང་རྣམ་པ་གཉིས་དབྱེར་མེད་རེད། དེ་འདི་གཉིས་ཀྱི་ཐུགས་ཀ་ཁ་ཐུག་དེ་ནས་དཀྱིལ་གྱི། ཐུགས་ཀར་ཟླ་བའི་དཀྱིལ་འཁོར་ཡུངས་ཀར་སླེབས་པ་ཙམ་གྱི་སྟེང་དུ་ཧཱུྃ་ཡིག་དཀར་པོ་སྤུས་བྲིས་པ་ལྟ་བུ་ཞིག་གསལ་ལ་སོ། ད་འདིར་ད་རྡོ་རྗེ་སེམས་དཔའ་ཡབ་ཡུམ་གཉིས་ཀྱི་ཐུགས་ཀའི་ཁ་ཐུག་དེ་ལ་ཟླ་བའི་དཀྱིལ་འཁོར་ཆུང་ཆུང་ཞིག་སྟེ། ད་རྡོ་རྗེ་སེམས་དཔའ་དེའི་སྟེང་དུ་ང་ཚོས་བསྒོམ་ཚར་བ། ད་དེ་བསྒོམ་ཚར་བ་དེ་དེའི་དོན་དུ། རྟེན་གྱི་སྟོབས། ཉེས་བྱས་སུན་འབྱིན་པའི་སྟོབས། དེ་ནི་ག་རེ་ཟེར་དགོས་རེད། སྡོམ་པའི་སྟོབས། འོ་ད་དེ་ད་ནི་སྒོམ་སྟངས་དེ་གའི་དེ་ཆ་ཚང་ད་གསུམ་ཕྱིན་སོང་ང་། སྟོབས་བཞིའི་ནང་ནས་ད་གསུམ་དེ་དེ་གའི་ཆ་ཚང་ཕྱིན་ཚར་བའི་རྗེས་ལ་དེ་རྡོ་རྗེ་སེམས་དཔའ་ཡབ་ཡུམ་གཉིས་དབྱེར་མེད་ཀྱི་ངང་ནས་ཐུགས་ཀའི་ཁ་ཐུག་དེ་ལ་ཡུངས་འབྲུ་ཙམ་ཅིག་ཡུངས་འབྲུ་ཟེར་དུས་ག་ན་ཆུང་ཆུང་ཅིག་མེད་ད་ང་ཚོ་ཡུངས་དཀར་འདུག་ག་འོ་ད་ག་ཙམ་ཅིག་གི་ཟླ་བ་དཀར་པོ་ཅིག་ཁྲ་ལམ་མེ་ཟེར་ཆུང་ཆུང་ཅིག་འོ་སྙིང་གའི་ཁ་ཐུག་དེ་ལ་བསྒོམ་ཟེར་འདུག་ད་རྡོ་རྗེ་སེམས་དཔའི་ཁ་ཐུག་དེ། བསྒོམས་ནས་དེ་ཙམ་གྱི་སྟེང་དུ་ཧཱུྃ་ཡིག་དཀར་པོ་སྤུས་བྲིས་པ། འོ་དེ་ཡུངས་འབྲུ་ཙམ་ཡོད་པ་དེའི་དཀྱིལ་དེ་ལ་སྤུས་བྲིས་བཞག་ཡོད། སྤུས་བྲིས་བཞག་པ་པིར། ང་ཚོ་གི་ལྷ་བྲིས་པ་དེ་ཚོ་པིར་བཟོ་གི་མི་འདུག་བས། པིར་དེ་ཚོ་སྤུ་མང་པོ་ཆགས་ཀྱི་འདུག་བ། དེང་སང་སྤུ་གཅིག་ཙམ་ཅིག་ཁྱེར་ནས་དེ་ན་ཧྲི་འདུག་སེ་ཆུང་ཆུང་ཅིག་བྲིས་པ་རེད། འོ་དེ་འདྲས་ཧྲི་དཀར་པོ་ཅིག་སྤུས་བྲིས་པ་ལྟ་བུ་ཞིག་ཁྲ་ལམ་མེ་བསྒོམ་ཟེར་གི་ད་རྡོ་རྗེ་སེམས་དཔའི་གི་སྙིང་ག་ལ། སྤུས་བྲིས་པ་ལྟ་བུ་ཞིག་གསལ་ལ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ནུ་པཱ་ལ་ཡ་ཟེར་ཡི་གེ་བརྒྱ་པ་དེ་མ་དག་དག་པོ་བྱས་ནས་ཕར་འདོན། སྒྲ་དག་ན་ཡག་ག་ཡོད་རེད། སྒྲ་མ་དག་པ་འདོན་གི་རེད་ང་ཚོ་སྐབས་སྐབས་ལ། སྔགས་ཟེར་གི་དེ་སྒྲ་དག་མ་དག་གཏོང་འགྱུར་རེད། གཏོང་འགྱུར། སྒྲ་དག་མ་དག་སྒྲ་དག་པ་འདོན་པ་དེ་སྟོང་གཅིག་གི་ཁྱད་པར་ཡོད་རེད། སྒྲ་མ་དག་པ་སྟོང་གཅིག་གི་སྐྱོ་བ་ཡོད་རེད། ད་ཏིང་འཛིན་ཡོད་པ་དམིགས་པ་རྩེ་གཅིག་ཏུ་གནས་པ་ཏིང་འཛིན་ཡོད་ན་འབུམ་འགྱུར་རེད། ད་སྒྲ་ཡི་དག་པོ་དེའི་སྟེང་དུ་ཏིང་འཛིན་རྩེ་གཅིག་གི་སྒོ་ནས་འདོན་གྱི་ཡིན་ན་འབུམ་འགྱུར་རེད། ད་ཏིང་འཛིན་མེད་པ་ཅིག་འདོན་གྱི་ན་འབུམ་འདོན་པ་ནི་གཅིག་འདོན་པ་གཅིག་པ་ད་གང་ཡང་མ་རེད། འོ་དེ་འདྲས་ཀྱི་ཁྱད་པར་ཡོད་རེད། སྔགས་དང་སྒྲ་དག་པོ་ཤོང་བཛྲ་ས་ཏྭ་ས་མ་ཡ་མ་ནུ་པ་ལ་ཡ་བཛྲ་ས་ཏྭ་ཏེ་ནོ་ཏི་ཤི་ཏྲ་ཏེ་ཏྲ་ཏེ་མ་མེད་པའོ་སོ། འོ་ད་དེ་ནི་མ་རིམ་པས་ཕྱིན་དེ་འདྲས་ཀྱི་སྔགས་དེ་ཡི་གེ་བརྒྱ་པ་དེ་མ་བརྗོད་ཟེར། ཚར་གཅིག་བརྗོད་པས་ཟེར། ཐེངས་གཅིག་མ་འདོན། ད་སྒོམ་སྟངས་དེ་འདི་འདོན་དུས་ག་ལ་དམིགས་པ་དེ་ག་རེ་བྱེད་དགོས་རེད། རྡོར་སེམས་ཡབ་ཡུམ་གཉིས་ཀྱི་ཐུགས་ཀ་ལ་ཡུངས་འབྲུ་ཙམ་གྱི་ཟླ་བ་ཡུངས་འབྲུ་ཙམ་གྱི་ཡོད་དེ་གི་དེའི་སྟེང་དུ་ཡི་གེ་ཧྲཱིཿ་ཅེས་ཧྲཱིཿ་དེ་ལ་ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ནུ་པ་ལ་ཡ་བཛྲ་ས་ཏྭ་ཏེ་ནོ་བ་དུ་སྐོར་རེ་བརྒྱབ་ནས་གཡས་སྐོར་དུ། འོ་དེ་འདྲའི་སྒོམ་དགོས་རེད་གསུངས་ད། རྡོ་རྗེ་སེམས་དཔའ་གཉིས་ཀྱི་ཐུགས་ཀ་དེ་ཁ་ཐུག་དེ། ཧཱུྃ་ཡིག་མཐའ་སྐོར་དུ་ཡི་གེ་བརྒྱ་པོ་ར་ལངས་པ་ལྟ་བུ་གཅིག་ལ་གཅིག་མ་རེག་ཙམ་དུ་བསྐོར་བར་བསམ། སོ་ད་སྐོར་ནས་གཅིག་གཅིག་འགྲོ་ཚེ་ཤར་མཉམ་དུ་ཆུ་རྒྱུ་བ་ལྟ་བུར་ཡང་རེག་ཡོད་མ་རེད། གཅིག་ཡི་གེ་གཅིག་གཅིག་ལ་ཕར་སྦྱར་རྒྱུ་དེ་འདྲ་མ་ཡིན་གི། ཁོ་རང་ཁྲ་ལེ་མེ་སོ་སོ་སོའི་ས་ཆ་དང་རང་སོ་སོ་ལ་ཡོད་སོ་སོ་རང་ཡོད་རེད་མ་གཏོགས་གཅིག་གཅིག་ལ་འཚང་ཁ་ཤིག་ཤིག་དེ་འདྲ་དེ་འདྲ་རྩ་བ་ཉིད་ནས་སྒོམ་རྒྱུ་ཡོད་མ་རེད། ར་ལངས་པ་ལྟ་བུ་གཅིག་ལ་གཅིག་མ་རེག་ཙམ་དུ་བསྐོར་བར་བསམ། དེ་ནས་རང་གི་ངག་ནས་སོ། དེའི་རྗེས་ལ་སོ་སོའི་གི་ཁ་ནས་མར་འདོན་དུས་ངག་ནས་ཡི་གེ་བརྒྱ་པ་གསོལ་འདེབས་ཀྱི་ཚུལ་དུ་བཟླས་པས། ཡིག་འབྲུ་རྣམས་ལས། འོ་ད་ཡི་གེ་བརྒྱ་པ་གསོལ་འདེབས་ཀྱི་ཚུལ་དུ་ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ནུ་པ་ལ་ཡ་ཟེར་དེ་འདྲའི་འདོན་གྱི་ཡོད་རེད། གསོལ་འདེབས་ཀྱི་ཚུལ་དུ། དེ་འདྲའི་འདོན་པའི་རྒྱུ་མཚན་ལ་ལྟོས་ནས་ད་ཟེར་ཡ། ད་ཅི་ཡི་གེ་སྤྲོ་བསྡུ་བྱས་ཡོད་པ། ཡར་སྤྲོ་བ་འོད་ཟེར་སྤྲོ་བ་མར་བསྡུ་བ། ད་སྤྲོ་བསྡུ་དེ་དེའི་ལས་ཡོད་པ་རེད། སྙིང་ཐིག་གི་དགོངས་པ་ལྟར་དུ་བྱས་པས་ན། ཡི་གེ་འབྲུ་རྣམས་ལས་ཐུགས་རྗེ་ཡེ་ཤེས་ཀྱི་བདུད་རྩི་འཁྱག་རོམ་མེ་ཞུ་བ་ལས་ཆུ་ཐིགས་པ་ལྟར། ད་ཡི་གེ་བརྒྱ་དང་ཧཱུྃ་གི་དཀྱིལ་ལ་ཡོད་རེད་བ། ཧྲཱིཿ་དེ་དཀྱིལ་ལ་ཡོད་རེད་བ། དེ་ནས་ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ནུ་པ་ལ་ཟེར་དེ་འདྲའི་བར་འདོན་ཡོང་དུས་གང་ལ། ད་འདི་ག་རེ་བྱེད་དགོས་རེད། ཐུགས་ཡེ་ཤེས་ཀྱི་བདུད་རྩི། ཡིག་འབྲུ་རྣམས་ལས་ཐུགས་ཡེ་ཤེས་ཀྱི་བདུད་རྩི། འཁྱག་རོམ་མེ་ཞུ་བ་ལས་ཆུ་ཐིགས་པ་ལྟར། ད་ཡི་གེ་དེ་དག་གི་ཁ་ཐུག་ནས་སངས་རྒྱས་རྡོ་རྗེ་སེམས་དཔའི་གི་ཐུགས་ཡེ་ཤེས་ཀྱི་བདུད་རྩི་ལྟ་བུ་དེ་ནི་མར་འཁྱག་རོམ་ལྟ་བུ། འཁྱག་རོམ་ཟེར་དུས་གང་ལ་འཁྱག་པ་དེ་འདྲའི་པ་དེ་གི་བསྡད་ཡོད་ན། ད་དེ་ལ་ཉི་མ་ཕོག་དྲོད་ཅིག་སླེབས་སོང་ན་ཤུར་ཤུར་མར་ཞུ་འགྲོ་གི་རེད་བ། འོ་དེ་ནང་བཞིན། ཡི་གེ་དེ་དག་གི་ཁ་ཐུག་ནས་རྡོ་རྗེ་སེམས་དཔའི་ཐུགས་ཀ་ནས་མར་ཡེ་ཤེས་ཀྱི་བདུད་རྩི་ཅིག་བབས་ནས་འཁྱག་རོམ་དེ་ཚོ་ཡང་རང་བཞིན་གྱིས་ཞུ་ནས་ཆུ་ཉུར་ཉུར་མར་ཐོན་པ་ནང་བཞིན་བདུད་རྩི། ད་ཆུ་མ་རེད་ད། འཁྱག་རོམ་འདི་མར་ཆུ་ཞུ་བ་ནང་བཞིན་རེད་ཟེར་གྱི་ཡོད་རེད་བ། འོ་ཡེ་ཤེས་ཀྱི་བདུད་རྩི་འཁྱག་རོམ་མེ་ཞུ་བ་ལས་ཆུ་ཐིགས་པ་ལྟར་ཟེར་ད། འཁྱག་རོམ་དེ་ཚོ་མེ་ཞུ་སོང་ན་དེ་ནི་ཆུ་ཐིགས་པ་ག་འདྲས་འཛག་གི་རེད། དེ་ནང་བཞིན་རྡོ་རྗེ་སེམས་དཔའི་ཐུགས་ཡེ་ཤེས་ཀྱི་རང་བཞིན་དེ་ནི་མར་ཡི་གེ་བརྒྱ་པ་དེ་ཚོ་ལ་ཐུག་ཡོང་དུས་གང་ལ། དེ་དང་མཉམ་དུ་འཕྲད་ཡོང་དུས་གང་ལ་རང་བཞིན་གྱིས་ཞུ་ནས་བདུད་རྩི་དཀར་པོ་མར་ཆུ་ཐིགས་པ་འཛག་པ་ནང་བཞིན་མར་ཟག་པ་དེ་འདྲའི་སྒོམ་དགོས་རེད། ད་ཡར་ནས་མར་ཟག་སོང་ན་ག་པར་བབས་ཀྱི་རེད། སོ་སོའི་སྤྱི་བོ་ལ་བབས་ཡ་རེད་བ། ད་བསམ་བཏང་ན། འོ་དེ་དེའི་སྒང་ལ་སྒོམ་དགོས་ཡ་དེ་རྒྱུ་མཚན་དེར་བརྟེན། ཐུགས་ལས་ཆུ་ཐིགས་པ་ལྟར་དུ་ཐིག་ཐིག་ཧྲམ་ཧྲམ་དུ་བབས་པ་དང་། ཡར་ནས་མར་ཆུ་ཐིགས་པ་དེ་ཚོ་མར་ག་རེ་ཤར་ཤར་མར་བབས་ཡོང་དུས་གང་། སྐུ་ཡི་དབྱིབས་བརྒྱུད། ཡབ་ཡུམ་སྙོམས་པར་ཞུགས་པའི་སྦྱོར་མཚམས་ནས། སྐུ་ཡི་དབྱིབས་བརྒྱུད་ཟེར་ན་རྡོ་རྗེ་སེམས་དཔའི་སྐུ་གཟུགས་ནི་ད་དེ་ནས་མར་ད་ཅི་སྙིང་ག་ནས་སྒོམ་པ་རེད་བ། ད་དེ་ནས་མར་བྱས་ནས་དེ་ནས་སྐུ་གཟུགས་ནས་མར་བྱས་ནས་མར་ཐིགས་པ་བརྒྱབ། ཆུའི་ཐིགས་པ་དང་བདུད་རྩིའི་ཐིགས་པ་རང་བཞིན་དུ་མར་བབས། བབས་ནས་སྙོམས་པར་ཞུགས་པའི་སྤྱི་བོའི་སྦྱོར་མཚམས་ནས། ད་སོ་སོའི་སྤྱི་བོའི་སྦྱོར་མཚམས་དེ་རེད། སྤྱི་བོ་དེ་རེད་དེ། དེའི་སྦྱོར་མཚམས་ཁ་ཐུག་དེ་ནས་མར་དེ་ག་རེ་ཡོད་རེད། ཚངས་བུག་ཟེར་རེད། ང་ཚོས་ན་དེ་ན་སྤྱི་བོ་ཚངས་བུག་ཟེར་གྱི་རེད། འོ་དེ་ཁ་ཐུག་དེ་ནས་མར་ད་བབས་དགོས་རེད། མཚམས་ནས་ཐོན། རང་གཞན་སེམས་ཅན་ཐམས་ཅད་ཀྱི་སྤྱི་བོ་ནས་ཞུགས་སོ། ད་སོ་སོའི་གི་སྤྱི་བོ་ནས་མར་ཞུགས་པ་ནང་བཞིན་ཅིག་འདི་ནས་མར་ཞུགས་སོང་ང་། འདི་ཞུགས་པ་ཙམ་གཅིག་པོ་མ་རེད། མཐའ་ཡས་པ་སེམས་ཅན་དེ་ཐམས་ཅད་དེ་སོ་སོའི་ཨ་མ་མ་བྱས་པ་སུ་གཅིག་ཀྱང་མེད། དེ་དག་ཐམས་ཅད་ཀྱི་སྤྱི་བོའི་སྟེང་དུ་ཡང་རྡོ་རྗེ་སེམས་དཔའ་ཡོད་པ་ནང་བཞིན་བསྒོམ། དེ་དག་ནས་མར་བདུད་རྩི་རང་བཞིན་དུ་བབས་ཡོང་དུས་ཁོང་ཚོའི་སྤྱི་བོའི་ནང་ལ་མར་བདུད་རྩི་མངོན་སུམ་དུ་མར་ཞུགས་སོང་བསམ་པ་དེ་བསྒོམ་དགོས་རེད། སོ་སོ་གཅིག་པོ་མ་རེད། མཐའ་ཡས་པ་སེམས་ཅན་ཐམས་ཅད་དེ། འོ་དེ་འདྲས་བསྒོམ་དགོས་རེད་ཟེར་བ་དེ། སེམས་ཅན་ཐམས་ཅད་ཀྱི་སྤྱི་བོ་ནས་ཞུགས། ལུས་ཀྱི་ནང་གི་ནད། གདོན། སྡིག་སྒྲིབ་སོགས། ད་བོད་པའི་ཚིག་ལ་འདི་གསུམ་འདི་ག་དུས་ཡིན་ནའི་སླེབས་ཀྱི་རེད་ད། ནད་གདོན་སྡིག་སྒྲིབ། ད་འདི་ཁྱེད་རང་ཚོས་ཤེས་དགོས་ཀྱི་རེད། ད་ནད་ཟེར་ན་ག་གི་རེད་ཟེར། ནད་རིགས་404ཡོད་རེད། ནད་ཐམས་ཅད་ཁྲག་རུལ་རྣག་རུལ་གྱི་རྣམ་པ་ལ། ད་ནད་སོ་སོ་ལ་ནད་རིགས་404ཡོད་རེད། ནད་རིགས་404་དེ་གའི་ཐམས་ཅད་དེ་ཁྲག་རུས་པ་དང་རྣག་རུས་པའི་གི་དབྱིབས་ལ་མར་ཉིལ་ཉིལ་མར་ཐོན་སོང་བསམ་པ་བྱེད་དགོས་རེད། ག་ནས། ད་ཨི་ཁུང་ཐམས་ཅད་ནས་ལུས་ཀྱི་བ་སྤུ་ཐམས་ཅད་ནས་མར་ཉུར་ཉུར་མར་ཐོན་སོང་བསམ་པ་བྱེད་དགོས་རེད་ནད་དེ། ནད་རིགས་404་པོ་དེ་ཐམས་ཅད་དེ་ག་རེའི་རྣམ་པ་ལ་ཐོན་གྱི་རེད། རྣག་རུས་པ་དང་ཁྲག་རུས་པའི་གི་རྣམ་པ་ལ་མར་ཉིལ་ཉིལ་མར་ཐོན་པ་ཅིག་དེ་འདྲས་ཅིག་སྒོམ་དགོས་ད། གང་ཡིན་ཟེར་ན་ཡར་ནས་མར་བདུད་རྩི་འབབ་ཀྱི་ཡོད་རེད་བ། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དེ་ནི་དེ་སྤྱི་བོ་ནས་མར་ཞུགས། ཚངས་བུག་ནས་མར་ཞུགས་ནས་དེ་དེ་ལུས་ཀྱི་གང་ཡོད་དུས་གང་ལ་དེ་ནི་ལུས་ཀྱི་བ་སྤུ་ཐམས་ཅད་ནས། འོག་སྒོ་ནས་མར་ཐམས་ཅད་ནས་དེ་ནི་རྣག་རུས་པ་དང་ཁྲག་རུས་པའི་རྣམ་པ་ཅིག་མར་ཐོན་པ་དམིགས་པ་བྱེད་དགོས་རེད་དེ། དམིགས་པ་དེ་ག་རེ་ཟེར་ན་ནད་ཐམས་ཅད་ཕར་དག་པའི་ཐབས་ཤེས། དེ་ནས་གདོན་ཟེར་འདི་རེད། གདོན་ཐམས་ཅད་སྲོག་ཆགས་སྡོམ་སྡིག་པ་སྦལ་པ་ཉ། སྦྲུལ་ལྕོང་མོ་ཤིག་ལ་སོགས་པའི་རྣམ་པ་མར་ཐོན་པ་ཞིག་སྒོམ་དགོས་རེད་ད། ད་སོ་སོའི་གི་འོག་སྒོ་ནས་མར་ཡང་ན་ལུས་ཀྱི་བ་སྤུ་ཐམས་ཅད་ནས་མར་དེ་ནས་ག་རེ་སྐབས་ཁ་ཤས་ན་སྲོག་ཆགས་ཀྱི་རྣམ་པ་ལ་སྒོམ། སྡོམ་ཟེར་ན་འབུ་དོམ་འདུག་བ། མ་ཁུ་ར་ཟེར་མ་རེད། སི་པའི་ཌར། འོ་དེ་འདྲས་ཀྱི་རྣམ་པ་ནག་པོ་དེ་འདྲ་ཞེད་སྣང་ཚ་པོ་དེ་འདྲས། འོ་སྡོམ་དང་སྡིག་པ་ཟེར་ན་སྡིག་པ་ར་ཉ། འོ་དེ་ནི་སྦལ་པ། སྦལ་པ་གོ་བ་དེ་ནི་ཕྲོག། སྦལ་ཀུ་ད་མ་རེད། འོ་དེ་འདྲས་ཀྱི་རྣམ་པ་ལ་མར་ད་ཐོན་དགོས་ཏེ། རྣམ་པ་དེ་ནི་ཉ་དང་སྦྲུལ་དང་ལྕོང་མོ། ལྕོང་མོ་ཟེར་དེ། དེ་ག་རེ་ཟེར་དགོས་རེད། སྦལ་པའི་གི་སྤུ་གུ་རེད་ད། ཊེཌ་པོལ་ཡིན་ན་ཟེར་གི་ཆུང་ཆུང་ནག་པོ་རིལ་རིལ་གོ་དེ་ཤུ་གུ་རིང་པོ་རེ་ཞིག་ཆུང་ཆུང་ཆུ་ནང་ལ་མང་པོ་ཡོང་གི་འདུག་འོ་དེ་འདྲའི་རྣམ་པ་ཐམས་ཅད་གཟུགས་པོ་ནས་མར་ཐོན་སོང་བསམ། དེ་འདྲའི་ཐོན་གི་ཡོད་པ་ལྕོང་མོ་དང་ཤིག་ལ་སོགས་པ་ཤིག་ག་དེ་འདྲའི་བས་སོ་སོའི་གཟུགས་པོ་ནས་མར་ཐོན་སོང་བསམ་པ་བྱེད། དེ་ག་རེ་ཟེར་འདི་གས་དེ་མར་ཐོན་པ་དེ་གདོན་ཐམས་ཅད་དུ་རྩ་མེད་དུ་བཏང་གི་ཡོད། ད་ནད་གདོན་གཉིས་རེད། ད་གསུམ་པ་དེ་སྡིག་སྒྲིབ་རེད། སྡིག་སྒྲིབ་ཐམས་ཅད་དུད་ཁུ་དང་། དུད་ཁུ་དང་སོལ་ཁུ་ཐལ། སོལ་ཁུ་ཐལ་དུད་སྤྲིན་པ། རླངས་པའི་རྣམ་པ་ཆུ་ནང་རྒྱུག་པའི་ས་རྡུལ་དེས་པ་ལྟར་བདུད་རྩིའི་རྒྱུན་གྱིས་ཐོགས་པ་མེད་པར་དེད་དེ་རྐང་མཐིལ་འོག་སྒོ་བ་སྤུའི་བུ་ག་ཐམས་ཅད་ནས་ཉིལ་གྱིས་ཕྱིར་ཐོན་ཟེར་བ་དེ་རེད། ད་སྡིག་སྒྲིབ་དག་ཡས་ཀྱི་ཆེད་དུ་སྡིག་སྒྲིབ་འདི་ག་རེའི་རྣམ་པ་ལ་ཐོན་དགོས་ཟེར་ན། དཔེར་ན། དུད་ཁུ་ཟེར་དུས་སྒང་ལ་དུ་བ་མང་པོ་ཡོད་དེ་གི་དེ་ལ་ཆུ་ཕོག་སོང་ན་དེ་མར་ཐོན་ནས་ནག་ཐེར་ཐེར་ཐོན་གྱི་འདུག་བ། ཁུ་བ་ནག་པོ་སོང་ཆེ། དུད་ཁུ་དང་། ཡང་ན་ག་རེ་ཟེར་རེད། སོལ་ཁུ། སོལ་བ། མེ་བཏང་བའི་གི་སོལ་བ་འདུག་བ། སོལ་བ་དེ་ཚོ་ཕར་ཆུ་མཉམ་དུ་སྦངས་ནས་ཕར་ཅིག་བཏང་གི་ན་དེ་ནག་པོ་ཞིག་ཐོན་གྱི་མི་འདུག་འོ་དེ་འདྲའི་གི་རྣམ་པ་ཅིག་ལ་མར་ཐོན་དགོས་རེད། དེ་ནས་ཐལ་དུད་ཟེར་དུས་སྒང་ལ་ཐལ་བ། ཐལ་ལ་ཟེར་འདྲ་རེད་དེ། ཌ་སི་ཊི་དེ་འདྲས་ནག་པོ་དེ་འདྲས་ད་ཚ་རེ་ཚ་རེ་ཡོད། འོ་དེ་འདྲས་ཀྱི་རང་བཞིན་དུ་མར་བུད། སྤྲིན་པའི་གི་རྣམ་པ་ལྟ་བུ། དུ་བ་ཕྱུར་ཕྱུར་ལ། འོ་དེ་རླངས་པ་ལྟ་བུ། འོ་དེ་འདྲས་ཀྱི་རྣམ་པར། ཆུ་ནང་རྒྱུག་པའི་ས་རྡུལ་དེས་པ་ལྟར། མར་དེད་སྟངས་དེ་ག་འདྲས་དེད་དགོས་རེད་ཟེར་དུས་སྒང་ད་དེ་གཅིག་ཟེར་ད། དཔེར་ན། འདི་ག་རེ་ཟེར་རེད། ན་ལི་ཅིག་ཡོད་པ་ཡིན་ན། ན་ལི་དེའི་ནང་ལོགས་ལ་ཚ་རི་ཚོ་རི་མང་པོ་ཅིག་ཡོད་པ་ཡིན་ན། ད་ཡར་ནས་མར་ཆུ་ཅིག་བཏང་ཡོང་དུས་སྒང་ལ་དེ་ཚ་རི་ཐལ་ལ་ཚ་རི་ཚ་རི་ཡོད་པ་དེ་གི་ཆུ་དེ་ཚང་མ་ཉེར་གཉིས་མར་ཁྲིད་འགྲོ་གི་རེད་བ། འོ་དེ་ནང་བཞིན་སྒོམ་ཟེར་གི་འདུག་གས། དེ་ནས་མར་དུད་ཁུ་དང་རླངས་ཁུ་དང་དེ་ནས་ག་རེ་ཟེར་རེད། སོལ་ཁུ་དེ་འདྲས་མར་ཡོང་ཡོང་དུས་སྒང་ལ་དེ་འདི་གི་ད་སྡིག་སྒྲིབ་ཐམས་ཅད་དེ་མར། ཆུ་མར་སླེབས་ཡོང་དུས་སྒང་ལ་ཐལ་ལ་གི་རིགས་ཆུང་ཆུང་ཚ་ག་ཚོད་ཡོད་པ་དེ་གས་ཕར་ཉིལ་ཉིལ་མར་དེད་སོང་བ་ནང་བཞིན་བྱས་ནས་སོ་སོའི་གཟུགས་པོ་ནས་མར་དེ་འོག་སྒོ་དང་བ་སྤུ་དང་རྐང་མཐིལ། འོ་དེ་ཚོ་རེ་མར་ཉིལ་ཉིལ་ཐོན་པ་དེ་འདྲའི་བསམ་བློ་བཏང་། མདོར་ན་ནད་གདོན་སྡིག་སྒྲིབ་ཐམས་ཅད་རྡོ་རྗེ་སེམས་དཔའི་གི་བདུད་རྩི་དཀར་པོ་དེ་ཡར་ནས་མར་བབས། སོ་སོའི་སྤྱི་བོ་ནས་ཞུགས། ལུས་ཀྱི་ནང་ལ་སླེབས། དེ་ནི་དེ་ཐམས་ཅད་མར་བཀྲུས་སོང་བསམ་པ་བྱེད་དགོས་ཏེ། གཙང་མ་གཙང་རྐྱང་བཟོས་སོང་བསམ་པ་བྱེད་དགོས་ཏེ། བདག་པོ་བདུད་རྩིའི་རྒྱུན་གྱིས་ཐོགས་པ་མེད་པར་དེད་དེ་ས་རྐང་མཐིལ་དང་འོག་སྒོ་བ་སྤུའི་བུ་ག་རྣམས་ནས་ནག་ཉིལ་གྱིས་ཕྱིར་ཐོན། སོ་ནག་ཉིལ་ཉིལ་ལ་མར་ཕྱི་ལོགས་ལ་མར་ཐོན་ནས་དེ་ནི་མར་ཕྱིན་པ་དེ་འདྲས་སྒོམ་དགོས་རེད་ས། ད་འདི་སོ་སོ་གཅིག་པོ་མ་རེད་ད། མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི་འོ་ནད་གདོན་སྡིག་སྒྲིབ་ཐམས་ཅད་དེ་དེ་ནང་བཞིན་པ་ཉིལ་ཉིལ་མར་ཐོན་སོང་བསམ་པ་བྱེད། ཐོན་ནས་རང་གི་འོག་ཏུ་ད་ཐོན་པ་དེ་ག་པར་འགྲོ་གི་ཡོད་རེད་ཟེར་དུས་སྒང་ལ་སོ་སོ་བསྡད་སའི་གི་འོག་ཏུ། འོ་དེ་འོག་དེ། ས་དེ་གས་པས་མར་ཞབས་ན། འོ་ད་སོ་སོ་བསྡད་སའི་ས་དེ་འདུག་པ་གས་སོང་། གས་ནས་དེའི་ནང་ལོགས་ལ་མར་འཛུལ་སོང་ཚང་མ། འདི་ནང་ལོགས་ལ་མར་འཛུལ་སོང་བ་རེད། འོ་ཞབས་ན་འཆི་བདག་ལས་ཀྱི་གཤིན་རྗེ་འཁོར། ལན་ཆགས་བུ་ལོན་ཤ་འཁོན་གྱི་བདག་པོ་བདག་མོ་ཐམས་ཅད་ཀྱིས་བསྐོར་ཏེ། ཁ་ལག་སྦར་གསུམ། ཁ་ལག་སྦར་གསུམ་ཟད་ནས་ཡོད་པའི་ནང་དུ་སོང་བར་བསམ་ལ་ཡིག་བརྒྱ་བཟླ། འོ་རེད། ད་འདི་ནི་མ་འདུག་དེ་གའི་ད་ག་ནད་གདོན་སྡིག་སྒྲིབ་ཀྱི་རྣམ་པ་དེ་གའི་དེ་སྦལ་པ་དང་ལྕོང་མོ་དང་སྦྲུལ་དང་དེ་ནི་ཡ་གི་སྒང་ལ་ག་རེ་ཟེར་དགོས་རེད་དང་། རྣག་ཁྲག་གི་རང་བཞིན་དང་དུད་ཁུ་དང་ནག་པོ་དེ་གའི་དེ་ཆ་ཚང་གཟུགས་པོ་ནི་མ་ཆ་ཚང་མ་གཙང་མ་གཙང་རྐྱང་བཀྲུས་སོང་བསམ་པ་བྱས། དེ་ནི་ས་སོ་སོ་བསྡད་སའི་ས་དེ་དོང་རིམ་པ་དགུ་འདུག་པ་གས་ཡོང་དུས་ག་ལ་ཐོག་བརྩེགས་དགུ་ཙམ་གྱི་མ་སྟེང་ལ་མ། འོ་དེ་འདྲའི་ཅིག་ནང་མ་ཉིལ་ཉིལ་མ་འཛུལ་སོང་བསམ་པ་བྱས། འདི་འཛུལ་ནས་མ་དེ་འདི་ཐོག་བརྩེགས་དགུ་ས་ཡི་འོག་ལ་སུ་ཡོད་རེད་ཟེར་དུས། ཨ་ཞང་གཤིན་རྗེ་ཆོས་རྒྱལ་ཡོད་རེད་གསུངས་པ་ད། ད་མ་གི་ད་སུ་ཞུ་ཡོད། འཆི་བདག་ལས་ཀྱི་གཤིན་རྗེ་ཟེར། འོ་ད་ལས་ཀྱི་སོ་སོ་བཤད་ས་དེ་གི་སོ་སོའི་ལས་ངན་བསགས་ཚད་གང་པོ་དེ་ཐམས་ཅད་ལ་ཕར་སྟངས་འཛིན་བྱེད་མཁན། འཆི་བདག་ལས་ཀྱི་གཤིན་རྗེ། འཁོར་དེ་ཚོ་ག་རེ་ཟེར་ན་ད་ནི་ལས་ཀྱི་གཤིན་རྗེ་འཁོར་འདྲ་མ་འདྲ་ཕོ་ཉ་མང་པོ་ཡོད་རེད་བ། གཡོག་པོ་མང་པོ། འོ་གཡོག་པོ་དེ་གས་དེ་ཐམས་ཅད་དེ་ག་རེ་ཟེར་ན། བུ་ལོན་སོ་སོ་གི་སྐྱེ་བ་སྔོན་མ་ནས་དེ་ག་རེ་ཡོད་རེད། ལན་ཆགས་བུ་ལོན་ཤ་འཁོན་རྟ་འཁོན་ནོར་འཁོན་ད་དེ་འདྲ་ཅིག་ག་རེ་ཟེར་དགོས་རེད། བུ་ལོན་འདྲ་པོ་དེ་འདྲ་མང་པོ་ལ་དཔེར་ན་སེམས་ཅན་བསད་པ་ཡིན་ན་ཤ་ཟ་བ་ནི་ཤ་འཁོན་རེད། རྐུ་མ་བརྒྱབ་པ་ཡིན་ན་ནོར་ད་ནོར་འཁོན་སོང་འདྲ། ད་དེ་འདྲའི་རིགས་དེ་འདྲ་འདྲ་མ་འདྲ་སྔས་མ་ག་ཚོད་བུ་ལོན་ག་ཚོད་ཡོད་ཀྱི་རེད། སོ་སོས་ངན་པ་བྱས་ནས་ལས། འོ་དེ་གས་ཐམས་ཅད་དེ་ཁོང་ཚོ་མ་གི་ཨ་ཞང་གཤིན་རྗེ་ཆོས་རྒྱལ། ལས་ཀྱི་གཤིན་རྗེ་དེ་དང་ཁོང་གི་འཁོར་ཕོ་ཉ་ཡོངས་རྫོགས་ཐམས་ཅད་དེ་ཁ་ཡར་གདངས་ནས་བསྡད་པ། ལག་པ་དེ་འདྲའི་བཟེད་ནས་བསྡད་པ། ཁ་ལག་སྦར་གསུམ་ཟེར་འདུག་བ། ཁ་ལག་པ་སྦ་ར་དེ་གས་ཐམས་ཅད་དེ་ཡ་ནི་མ་སླེབས་པ་དེ་སིམ་ཆོག་ཆོག་བྱས་ནས་བསྡད་ཡོད་རེད། འོ་དེ་གས་ཀྱི་མདུན་ལ་མ་མངོན་སུམ་དུ་ཁོང་ཚོའི་ཁ་དང་ལག་པ་དང་སྦར་བ་དེ་ཚོ་ཐམས་ཅད་དེ་ཕར་ཁེངས་སོང་བསམ་པ་བྱས། དེ་ཁེངས་ནས་སོ་སོའི་ཤ་འཁོན་བུ་ལོན་ག་རེ་ཡོད་པ་དེ་གས་ཐམས་ཅད་དེ་ཕར་ད་ག་རང་སོས་སོང་བསམ་པ་བྱེད་དགོས་རེད་ཟེར་བ་དེ། ད་དམ། ཁ་ལག་སྦར་གསུམ་ཟད་ནས་ཡོད་པའི་ནང་དུ་སོང་བར་བསམ་ལ། འོ་ད་དེ་ཁོང་ཚོའི་ཁ་ནང་ལག་པ་དེ་ཚོའི་ནང་ལ་མ་མངོན་སུམ་དུ་ཁོང་ཚོའི་ལག་པ་དེའི་ནང་ལ་ཕྱིན་སོང་བསམ་པའི་སྒོ་ནས་ཨ་ནི་ཡིག་བརྒྱ་དེ་འདོན། ཨོཾ་བཛྲ་སཱ་དྷུ་ས་མ་ཡ་མ་ནོ་བཱ་ལ་ཡ་ཟེར་དེ་དེ་འདོན་དགོས་རེད། དམིགས་པ་དེ་བྱེད་པའི་སྒོ་ནས། ད་ཅི་ངས་ཏིང་འཛིན་དགོས་ཀྱི་རེད་ཟེར་འདུག་བ། དམིགས་པ་རྩེ་གཅིག་ཏུ་གནས་དགོས་རེད་ཟེར། འོ་འདི་རྩེ་གཅིག་ཏུ་སྒོམ་པའི་སྒོ་ནས་ཨོཾ་བཛྲ་སཱ་དྷུ་ས་མ་ཡ་མ་ནོ་བཱ་ལ་ཡ་བཛྲ་སཱ་དྷུ་དེ་དེ་སྔགས་དེ་ཡི་གེ་བརྒྱ་པ་དེ་འདོན་དགོས་རེད། འོ་དེ་འདྲའི་འདོན་ཡོང་དུས་གང་ལ་དེ་ཡང་དམིགས་པ་ཐམས་ཅད་ཅིག་ཅར་དུ་གསལ་ནུས་ན་དེ་ལྟར་བྱ། འོ་ད་དམིགས་པ་འདི་ཐམས་ཅད་ད་ཅིང་སྒོམ་སྟངས་འདི་གི་དེ་ཆ་ཚང་སེམས་ཀྱི་ནང་ལ་དྲན་ཐུབ་ཀྱི་འདུག་ན་ནི། ད་ཅིང་དེ་ནང་བཞིན་དམིགས་པ་དེ་བྱས་སྒོམ་ཟེར། ད་དེ་འདྲས་དྲན་གྱི་མི་འདུག་ན། ཡང་སེམས་ཁྲལ་བྱེད་རྒྱུ་ཡོད་མ་རེད། འོ་ད་ང་ཁྱོན་ནས་ཤེས་ཀྱི་འདུག་ངས་ཡོང་ས་མ་རེད། དང་པོ་རང་ནས་འབའ་ཞིག་འགྲོ་གི། འོ་དེ་འདྲས་བྱེད་རྒྱུ་ཡོད་མ་རེད། འདི་གི་ལམ་འགྲོ་ཁྱོན་ནས་རྒྱུག་གི་མ་རེད། འོ་ན་ག་རེ་བྱེད་དགོས་རེད་ཟེར་དུས་གང་ལ་དེ་ལྟར་མི་ནུས་ན། རེས་འགའ་རྡོ་རྗེ་སེམས་དཔའི་སྐུ། ཞལ། ཕྱག་སོགས་ལ་དམིགས་པ་གཏད་དེ་བཟླ། ད་དེ་འདྲའི་འདྲ་མ་འདྲ་དེ་འདྲ་ཡོང་གི་མི་འདུག་ན་ལམ་སང་ཨོཾ་བཛྲ་སཱ་དྷུ་ས་མ་ཡ་ཟེར་རྡོ་རྗེ་སེམས་དཔའི་ཞལ་རས་གཅིག་པུ་ལ་སྒོམ། ཞལ་རས་གཅིག་པུ་ལ་ལྟ། དེ་ནི་སྒོམ་དེ་སྔགས་དེ་བཏང་ན་འགྲིག་གི་རེད། ཡང་ན་ཕྱག་གཅིག་པུ་ལ་ལྟ། རྡོ་རྗེ་འདུག་སེ་བསྣམས་བསྡད་མཁན་དེ་གཅིག་པུ་ལ་ལྟ། སྒོམ་ན་འགྲིག་གི་རེད་གསུངས་རེད། ཡང་ན་ཞབས་གཅིག་པུ་ལ་ལྟ། དེ་འདྲ་ཅིག་སྒོམ་གྱི་ན་འགྲིག་གི་རེད་གསུངས་རེད། ཁྱད་པར་ཡོད་མ་རེད་གསུངས། ད་ད་ཅིང་དམིགས་པ་དེ་གས་དེ་རྒྱས་ཤིང་རྒྱས་པ་དེ་འདྲ་བྱེད་ཐུབ་ཀྱི་འདུག་ན་ཡག་ཤོས་རེད། དེ་ལྟར་བྱེད་མ་ཐུབ་པ་ཡིན་ན་ཡང་རྡོ་རྗེ་སེམས་དཔའི་ཞལ་རས་གཅིག་པུ་སྒོམ་ནས་འགྲིག་གི་རེད་དེ། འོ་དེ་འདྲའི་སྒོམ་པའི་སྒོ་ནས་དེ་ཨོཾ་བཛྲ་སཱ་དྷུ་ས་མ་ཡ་མ་ནོ་བཱ་ལ་ཡ་ཟེར་དེ་སྔགས་དེ་བགྲང་དགོས་རེད། རེས་འགའ་རྒྱན་ཆ་ལུགས་ལ་དམིགས་པ་གཏད་དེ་གང་ཡང་རྒྱན་ཆ་དེ་འདྲ་རིགས་ལྔ་འདུག་བ། རིགས་ལྔ་གཅིག་པོ་ལ་དམིགས་པ་གཏད། ཡང་ན་དེ་མགུལ་རྒྱན་འདུག་བ། མགུལ་རྒྱན་གཅིག་པོ་ལ་གཏད། ཡང་ན་སེན་མོ་དུ་འདུག་བ། དེ་གཅིག་པོ་ལ་བསམ་བློ་བཏང་། དེ་ནི་དམིགས་དེ་སྔགས་དེ་ད་ག་ན་འགྲིག་གི་རེད། ཡང་ན་དཔུང་རྒྱན། ཡང་ན་ལག་གདུབ། ཡང་ན་སོར་གདུབ། འོ་དེ་འདྲའི་གཅིག་པོ་ལ་དམིགས་པ་རྩེ་གཅིག་ཏུ་གཏད་ནས་དེ་ནི་སྔགས་བཟླ་གི་ཡིན་ན་ཡང་འགྲིག་གི་རེད་གསུངས་པ་རེད། དེ་རེས་འགའ་བདུད་རྩིའི་རྒྱུན་གྱིས་ནད་གདོན་སྡིག་སྒྲིབ་བཀྲུ་བ་ལ་དམིགས་པ་གཏད་དེ་དང་ཡང་དེ་འདྲའི་སྒོམ་གྱི་ནི་རྡོ་རྗེ་སེམས་དཔའ་ཡི་གེ་མངོན་སུམ་དུ་དེ་འདྲའི་དྲན་གྱི་མི་འདུག་ན། དེ་སྡིག་སྒྲིབ་ནད་གདོན་སྡིག་སྒྲིབ་ཐམས་ཅད་དེ་ག་རེ་ཟེར་དགོས་རེད། ཡི་གེ་གང་ལ་ཅི་ཚོ་རྣག་དང་ཁྲག་དང་རྣག་རུས་པ་དང་ཁྲག་རུས་པ་དང་། སྦལ་པ་དང་ལྕོང་མོ་དང་སྦྲུལ་དང་དེ་འདྲས་མར་ཐོན་པ་དང་དུད་ཁུ་དང་། དེ་འདྲས་མར་ཐོན་སྟངས་ཀྱི་རྣམ་པ་གཅིག་པོ་སེམས་ལ་ཡིད་ལ་ཡང་ནས་ཡང་དུ་དྲན་པའི་སྒོ་ནས། དེ་ནི་དམིགས་པ་དེ་རྩེ་གཅིག་ཏུ་གནས་ནས་དེ་ནི་ཡིག་བརྒྱ་བཟླ་གི་ཡིན་ན་འོ་དེ་ཡང་འགྲིག་གི་རེད་གསུངས་པ་རེད། རེས་འགའ་འགྱོད་པ་དྲག་པོ། རེས་འགའ་བདུད་རྩིའི་རྒྱུན་གྱིས་ནད་གདོན་སྡིག་སྒྲིབ་བཀྲུ་བ་ལ་དམིགས་པ་གཏད་དེ་བཟླ། སྔགས་བཟླ་དགོས་རེད། རེས་འགའ་འགྱོད་པ་དང་སྡོམ་སེམས་དྲན་པར་བྱས་ཏེ་བཟླ། ཡང་ན་འགྱོད་པ་དཔག་ཏུ་མེད་པ་སྐྱེ་དགོས་རེད། སྐྱེ་བ་སྔོན་མ་ངས་ཀྱི་སྡིག་པ་དེ་འདྲའི་མང་པོ་བྱས་ཡོད་རེད། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་སྡིག་སྒྲིབ་བསགས་ཚད་གང་པོ་དེ་ཐམས་ཅད་དེ་ད་རེས་ངས་ཁྱེད་ཀྱི་སྐུ་མདུན་ལ་བཤགས་པར་བྱའོ་བསམ་པ་འདི་གཅིག་པོ་དམིགས་པ་གཏད་ནས་འགྲིག་གི་རེད། ཡང་ན་ནི་འོ་ད་དེ་ང་ད་ང་ཁེ་ཉེན་ཤེས་ཀྱི་ཡོད། དེ་སྡིག་པ་བྱས་སོང་ན་ཉེན་ཁ་ཚ་པོ་ཡོད་རེད། དགེ་བ་སྒྲུབ་པ་ན་ཁེ་བཟང་ཆེན་པོ་ཡོད་རེད། འོ་འདི་གཉིས་ཁེ་ཉེན་གྱི་དབྱེ་བ་དེ་ངས་ཕྱེ་ཤེས་ཀྱི་ཡོད། དེ་ཡིན་ཙང་ད་སྡིག་པ་མི་དགེ་བའི་ལས་དེ་སྔོན་མ་ད་བྱས་ཚར་བ་རེད་དེ། ད་ཕྱིན་ཆད་ང་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་པའི་སྒོ་ནས་འགྱོད་སེམས་དྲག་པོ་འདུག་བ། དེ་སྡོམ་སེམས་དྲན་པར་བྱས་ཏེ་བཟླ། འོ་འདུག་བྱས་ནས་སེམས་ལ་རྩེ་གཅིག་ཏུ་དམིགས་པ་གཏད་ནས་དེ་ནས་སྔགས་བཟླ་གི་ཡིན་ན་དེ་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད། དེ་ནས་མཐར་ས་འོག་ན་བཀོད་པའི་འཆི་བདག་ལས་ཀྱི་གཤིན་རྗེ་ལ་སོགས་པ་ལན་ཆགས་བུ་ལོན་ཤ་འཁོན་གྱི་བདག་པོ་རྣམས་ཀྱང་ངོམས་ཤིང་ཚིམ། འོ་ད་ད་ཅིང་ད་ཁོ་ཚོའི་ལག་པ་ཁ་དང་ལག་པ་བར་འདི་གི་ཐམས་ཅད་ལ་དེ་ནི་ད་ཅིག་གི་མ་གཟུགས་པོ་ནི་མ་བཀྲུས་ཚད་གང་པོ་དེ་ནི་ཁོང་ཚོའི་ཁ་ལ་ཤོར་རོ། དེ་ཤོར་ནས་ཁོང་རྣམ་པ་ཚོ་དེ་སྒུག་ནས་བསྡད་ཡོད་རེད། ད་སྔས་མ་གི་ཤ་འཁོན་ཡོད་རེད། བུ་ལོན་མང་པོ་ཡོད་རེད། བུ་ལོན་འདི་གའི་ཐམས་ཅད་དེ་ད་ཚང་མ་སོས་སོང་། ཁོང་རྣམ་པ་ཚིམ་སོང་རེད། ད་དེ་རིང་ནས་བཟུང་ཁྱེད་རང་གི་ཤ་འཁོན་དང་གི་ཐམས་ཅད་དེ་ཕར་སྤྲད་ཚར་རེད། བུ་ལོན་ཐམས་ཅད་སྤྲད་ཚར་རེད། སྡིག་པ་ཐམས་ཅད་དག་ཚར་རེད། འོ་གདོན་ཐམས་ཅད་མེད་པ་བཟོས་ཚར་རེད། ནད་ཐམས་ཅད་མེད་པ་བཟོས་ཚར་རེད་ད། འོ་དེ་འདྲའི་བསམ་བློ་བཏང་། ཤ་འཁོན་བུ་ལོན་ལ་སོགས་པ་ཐམས་ཅད་སངས་ནས་ངོམས་ཤིང་ཚིམ། ལན་ཆགས་འཁོར། ད་ལན་ཆགས་ཡོད་རེད། ད་ལན་ཆགས་དེ་གས་དེ་ད་ཕར་སྐོར་ར་ད་མ་སོང་ན་སྐོར་ར་ཐེབས་ཚར་རེད། ད་ཁོང་ཚོས་སྔས་མ་སོ་སོ་སྡུག་ཅག་བྱས་པ་དེ་ད་ལན་ཆགས་ད་མ་སོང་ན་སྤྲད་ཚར་རེད། ད་སོ་སོ་མྱོང་དགོས་ཀྱི་མ་རེད། བུ་ལོན་སོད། བུ་ལོན་ག་ཚོད་ཡོད་པ་དེ་གས་དེ་བུ་ལོན་ཕར་འཇལ་ཚར་བ་ཡིན། ད་རྗེས་ལ་བུ་ལོན་སྤྲད་དགོས་ཀྱི་མ་རེད། ཤ་འཁོན་བྱང་ཟེར། འོ་ད་སྔས་མ་ཤ་མང་པོ་ཟ། སེམས་ཅན་མང་པོ་བསད་པ་རེད། དེ་གི་ཤ་འཁོན་དེ་འདྲའི་མང་པོ་ཡོད་རེད། དེ་གས་ཐམས་ཅད་དེ་བྱང་སོང་བ་རེད། ད་དེ་ནང་བཞིན་སྤྲད་དགོས་ཀྱི་མ་རེད་ཁྱེད་རང་གིས། སྡིག་སྒྲིབ་དག། འོ་སྡིག་པ་དང་སྒྲིབ་པ་དེ་འདྲའི་ཐམས་ཅད་དེ་མངོན་སུམ་དུ་དག་སྟེ། གཤིན་རྗེ་དེའི་ཁ་ལག་བར་གསུམ་ལ་ཡང་གསུམ། ད་འདི་ཐམས་ཅད་དག་ཚར་དུས་གང་ལ་ད་གཤིན་རྗེ་དང་ཕོ་ཉ་དེ་ཚོའི་ཁ་ལག་བར་གསུམ་ཁ་གདངས་ནས་བསྡད་ཡོད་རེད་བ། དེ་གས་དེ་ད་ཁོ་ཚོ་ཚིམ་ནས་ཁ་དེ་བཙུམ་པ་རེད། ད་ལག་པ་ཚུར་བསྡམས། ད་ལག་པ་དེ་འདྲའི་བཙུམ་བྱས་ནས་བཙུམ་ཆོག་ཆོག་དེ་འདྲ་ཡོད་མ། ད་ཁ་ཡི་གདངས་ཡོད་མ། ད་ཐམས་ཅད་ཟུམ་སོང་བསམ་པ་བྱེད། འོ་དེ་འདྲའི་སྒོམ་དགོས་ད། འོན་ཡང་། ས་གས་པ་ཡང་སོས། ད་ད་ཅིང་སོ་སོ་བསྡད་ས་ཁ་ཐུག་དེ་ལ་ས་དོང་རིམ་པ་དགུ་འདུག་སེ་མར་གས་སོང་ཟེར་དེ་དམིགས་པ་བྱས་ཡོད་རེད་བ། ད་དེ་ཚང་མ་གང་ཚར་དུས་ས་དེ་ཡང་ཚུར་སྦྱར་སོང་བ་རེད། ད་གས་པ་དེ་ཚུར་བསུབས་སོང་བ་རེད། ད་གས་པ་ཡོད་མ་རེད་ད། འོ་དེ་ཕྱིན་རང་གི་ལུས་འདི་ཡང་། ཕྱི་གསལ་ནང་གསལ་འོད་ཀྱི་རང་བཞིན་དུ་ཡོད་པའི་ལུས་དབུས་སུ་རྩ་དབུ་མ་དང་། འོ་ད་སོ་སོའི་གི་གཟུགས་པོ་འདི་ག་འདྲ་ཡོད་རེད། སོ་སོའི་ལུས་འདི་ནམ་རྒྱུན་ང་ཚོས་བསམ་བློ་བཏང་བ་ནང་བཞིན་རྣག་དང་ཁྲག་དང་ཤ་དང་ཁྲག་དྲི་མ་ངན་པ་འདི་འདྲ་ཡོད་རེད་བ། འོ་དེ་འདྲའི་གི་རང་བཞིན་རྩ་བ་ཉིད་ནས་མེད་པ་ཕྱི་གསལ་ནང་གསལ་ཤེལ་གྱི་བུམ་པ་ནང་བཞིན། དེ་ནི་ཡང་ནང་ལོགས་ལྟ་གི་ནས་ཚང་མ་ཁྲ་ལམ་མེ་མཐོང་རྒྱུ་ཡོད་དེ་འགའ། ཕྱི་དེ་ཚོ་ཡང་མཐོང་རྒྱུ་ཡོད་དེ་འགའ། གཙང་མ་གཙང་རྐྱང་འཁྲུད་ཚར་རེད། འོ་དེ་འདྲས་ཀྱི་རྣམ་པ་ཅིག་སྒོམ། སོ་སོའི་གཟུགས་པོ་དེ། འོ་སོ་སོའི་གཟུགས་པོ་ཙམ་མ་ཟད་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་གཟུགས་པོ་ཡང་དེ་ནང་བཞིན་སྒོམ། ཕྱི་གསལ་ནང་གསལ་འོད་ཀྱི་རང་བཞིན་དུ་ཡོད་པའི་ལུས་ཀྱི་དབུས་སུ། ད་ལུས་དེ་དབུས་དེ་ག་རེ་ཡོད་རེད། གཟུགས་ལྟ་ཡོང་དུས་གང་རྩ་དབུ་མ་དེ་ཡོད་རེད་གསུངས། ད་ང་ཚོ་སྒོམ་རྒྱག་དུས་གང་རྩ་དབུ་མ་རོ་མ་རྐྱང་མ་ཞེས་ཡོད་པ། རྩ་གསུམ་ཡོད་རེད་གཙོ། དེ་ནི་རྩ་ཕྲན་སྟོང་ཕྲག་མང་པོ་ཡོད་རེད། དེ་ནི་སྤྱི་བོ་བདེ་ཆེན་གྱི་འཁོར་ལོ། དེ་ནི་རྩ་འདབ་ཡོད་རེད། རྩ་དེ་ནི་རྩ་འདབ། མགྲིན་པ་ལོངས་སྤྱོད་རྫོགས་པའི་གི་འཁོར་ལོ་ཟེར་ཡ། རྩ་དེ་ཡ་ཁ་དར། སྙིང་ག་ཆོས་ཀྱི་འཁོར་ལོ་ཟེར། འོ་འདི་གི་འཁོར་ལོ་དེ་མར་རྩ་དེ་མར་བཀུག་སྟེ། འོ་ལྟེ་བ། སྤྲུལ་པའི་འཁོར་ལོ་ཟེར་མཁན་དེ་ཡ་རྩ་དེ་ཡར་འདུག་སེ་ཁ་ནས་དོན་དག་འདུག་སེ་བསྡད་དེ་ཡོད་རེད། འདི་དང་འདི་གཉིས་དེ་འདྲས་བསྡད་ཡོད་རེད། འདི་དང་འདི་གཉིས་འོ་འདུག་སེ་བསྡད་དེ་ཡོད་རེད། གང་ལྟར་རྩ་འདབ་དེ། གང་ལྟར་ཡང་རྩ་དབུ་མ་མངོན་སུམ་དུ་ཁྲ་ལམ་མེ་ཡོད་པ་ཅིག་གསལ་པོ་ཕྱི་གསལ་ནང་གསལ་ཡིན་པ་ཅིག་སྒོམ་དགོས་རེད། གང་ཡིན་ཟེར་ན། རྣག་ཁྲག་ནད་གདོན་སྡིག་སྒྲིབ་ཐམས་ཅད་དེ་མངོན་སུམ་དུ་ཐམས་ཅད་པ་གཙང་སར་བཟོས་ཚར་བ་ཡིན། ད་འདིའི་ནང་ལ་སྐྱོན་གྱི་ཆ་ཅུང་ཟད་ཙམ་ཡང་མི་འདུག་འོ་དེ་འདྲའི་དམིགས་པ་བྱེད་དགོས་རེད། ག་ཚོད་དམིགས་པ་གསལ་བ་དེ་ག་ཙམ་གྱིས་སྡིག་སྒྲིབ་དག་འགྲོ་གི་རེད། ག་ཚོད་དམིགས་པ་བརྟན་པ། དམིགས་པ་གསལ་བ། དེ་ག་ཙམ་གྱིས་ཤུགས་ཆེ་བ་ཡོད་རེད། སྡིག་སྒྲིབ་དག་ཡ་ལ་བསོད་ནམས་བསགས་ཡ་ལ། འོ་དེ་ཡིན་ཙང་དེ་འདྲའི་སྒོམ་དགོས་རེད་ཟེར། འོ་དེ་ཡིན་ཙང་ཕྱི་གསལ་ནང་གསལ་འོད་ཀྱི་རང་བཞིན་དུ་ཡོད་པའི་ལུས་ཀྱི་དབུས་སུ་རྩ་དབུ་མ་དང་། དེ་ལས་གྱེས་པའི་འཁོར་ལོ་བཞི་པོ་གདུགས་ཀྱི་རྩིབས་མ་ལྟ་བུ། འོ་དེ་འཁོར་ལོ་བཞི་ཡོད་རེད། ངས་དེ་འདྲ་ལབ་སོང་སྟེ། ཅཀྲ་ཟེར་གྱི་འདུག་ཁོང་ཚོས། དེའི་ཅཀྲ་གཅིག་ཡོད་རེད། དེའི་མགྲིན་པ་དེ་ལ་ཅཀྲ་གཅིག་ཡོད་རེད། སྙིང་ག་ལ་གཅིག་ཡོད་རེད། ལྟེ་བ་ལ་གཅིག་ཡོད་རེད། སྐབས་འགའ་ལ་བཤད་དུས་སྒང་ལ་ཅཀྲ་ལྔ་བཙལ་བས་ན་དེ་ནི་གསང་གནས་དེ་ལ་གཅིག་ཡོད་རེད། འཁོར་ལོ་ལྔ། ནམ་རྒྱུན་སྤྱིར་བཏང་དེ་བཤད་དུས་སྒང་ལ་འཁོར་ལོ་བཞི། དེ་ལས་ཡང་ཚུར་བསྡུས་པ་ན་ཡང་སྐབས་འགའ་ལ་འཁོར་ལོ་གསུམ། འོ་དེ་སྤྱི་བོ། མགྲིན་པ། སྙིང་ག་སོགས་འདུག་བཤད་ནའི་འགྲིག་རེད། ད་ད་རེས་དེའི་སྐབས་སུ་བབས་ཏེ་འཁོར་ལོ་བཞི་བཤད་ཀྱི་འདུག་ཨ། འོ་འཁོར་ལོ་བཞི་པོ་དེ་གི་དེ་གདུགས་ཀྱི་རྩིབས་ལྟ་བུ་ཡོད་རེད། གདུགས་ཀྱི་རྩིབས་ཟེར་ན་ཉི་གདུགས། ཉི་གདུགས་དེ་འདྲའི་ཡ་ནི་མ་ལས་དུས་སྐབས་འདིའི་ནང་ལ་ལྕགས་དེ་འདུག་ཨ། འོ་དེ་ནང་བཞིན་ང་ཚོའི་དེ་ལས་རྩ་དེ་འདྲའི་ཡོད་དེ། རྩ་དེ་འདྲའི་མ་དེ་ནི་གདུགས་ཁ་དེ་འདི་ཡ་ཉི་གདུགས་ཡ་ཁ་བླངས་པ་ནང་བཞིན་ཡོད་རེད། འོ་གང་ལྟར་ཡང་། འཁོར་ལོ་རྩིབས་བཞི་གདུགས་ཀྱི་རྩིབས་ལྟ་བུ་དང་ལྟེ་བ་སྤྲུལ་པའི་འཁོར་ལོ་རྩ་འདབ་64་ཡར་གྱུར་པ། འོ་ལྟེ་བ་ལ་མ་གི་ག་རེ་ཡོད་རེད་ཟེར་ན། རྩ་འདབ་64། 64་ཡོད་ས་རེད་བ། ལྟེ་བ་སྤྲུལ་པའི་འཁོར་ལོ་དེ་རྩ་འདབ་64་ཁ་ཡར་གྱུར་བ། ཁ་འདུག་སེ་ཡར་ཁ་དང་ཡར་གནས་དེ་ལྟེ་བ་དེ་ཁ་ཐུག་དེ་ནི། སྙིང་ག་ཆོས་ཀྱི་འཁོར་ལོ་རྩ་འདབ་བརྒྱད་ཁ་མར་གྱུར་བ། སྙིང་གའི་ཁ་ཐུག་ལ་རྩ་འདབ་བརྒྱད་ཡོད་མིན། རྩ་དེ་འདྲའི་མིན་དེ་འདྲའི་བརྒྱད། ད་ཆུང་ཆུང་དེ་འདྲའི་ད་མང་པོ་ཡོད་རེད་བ། རྩ་འདབ་བརྒྱད་ཡོད་རེད། དཔེར་ན་ཉི་གདུགས་ལ་ལྕགས་དེ་འདྲའི་བརྒྱད་ཡོད་པ་ནང་བཞིན་བྱས་འདུག་སེ་མ་ཁ་མར་ཕུབ་བསྡད་རེད། མགྲིན་པ་ལོངས་སྤྱོད་རྫོགས་པའི་འཁོར་ལོ་རྩ་འདབ་60་ཁ་ཡར་གྱུར་པ། འོ་མགྲིན་པ་ལོངས་སྤྱོད་རྫོགས་པའི་འཁོར་ལོ་འདི་ཁ་ཐུག་ལ་རྩ་དེ་ཡང་ཉི་གདུགས་དང་མ་སོང་ནས་ཁ་ཡར་བླངས་པ་ནང་བཞིན། འོ་འདུག་བྱས་ནས་རྩ་60་ཡོད། སྤྱི་བོ་བདེ་ཆེན་གྱི་འཁོར་ལོ་རྩ་འདབ་32་ཁ་མར་གྱུར་པ་དེ་ལྟར་གསལ་བཏབ། འོ་32། སྤྱི་བོ་བདེ་ཆེན་གྱི་འཁོར་ལོ་དེ་ལ་དེ་ནི་རྩ་32་དེ་གས་དེ་ཁ་མར་འདུག་སེ་བོ་དེ་གས། འོ་དེ་འདྲས་ཅིག་དམིགས་པ་བྱས་ནས་བསྒོམ། སླར་ཡང་བདུད་རྩིའི་རྒྱུན་སྔར་ལྟར་བབས་པས། ཡང་བསྐྱར་ཡ་གི་བདུད་རྩིའི་རྒྱུན་སངས་རྒྱས་རྡོ་རྗེ་སེམས་དཔའ་ཡབ་ཡུམ་གྱི་སྐུ་རྒྱུད་ནས་མར་ཆད་ནས་བདུད་རྩིའི་རྒྱུན་ཡ་ནས་མར་བབས་ཡོང་དུས་སྒང་ལ་སོ་སོ་སྤྱི་བོ་བདེ་ཆེན་གྱི་འཁོར་ལོ་ནས་མར་ཞུགས་སུ་བསམ་པ་བྱས། ཡང་བསྐྱར་དེ་ནས་མར་སོ་སོ་དེ། བདུད་རྩི་འབེབས་སྦྱོང་ཟེར་འདི་རེད། བདུད་རྩི་མར་འབེབས་སྡིག་པ་ཐམས་ཅད་སྦྱོང་ཟེར་བར་འབེབས་སྦྱོང་ཟེར་འདི་རེད། གང་དེ་སླར་ཡང་བདུད་རྩིའི་རྒྱུན་སྔར་ལྟར་བབས་པས་རང་གི་ལུས་སྤྱི་བོ་བདེ་ཆེན་གྱི་འཁོར་ལོ་ནས་བཟུང་སྟེ་རྩ་འཁོར་ལོ་བཞི་པོ་ཐམས་ཅད་ལ་མར་རིམ་པས་བྱས་ནས་བདུད་རྩི་གི་དེ་མར་བབས། དེ་ལས་སྐྱེས་པའི་ལུས་ཀྱི་ནང་ཐམས་ཅད་རྐང་ལག་གི་སེར་མོའི་རྩ་ཚུན་ཆད། ད་དེ་སྲིད་ད། ད་ཅི་ང་ཚོ་དེ་ལ་32་ཡོད་པ་དེ་ལ་60་ཐམ་པ་བྱས། དེ་ལ་བརྒྱད་མ་གི་དེ་ལྟེ་བའི་ཁ་ཐུག་ལ་རྩ་64་སྐད་བཤད་སོང་བ། འོ་འདི་ནི་མ་ད་འདི་གི་དེ་རྩ་ད་གཙོ་བོ་དེ་གི་དེ་རེད། ད་འདི་ནི་དེ་ནི་ག་ཚ་ཡན་ལག་ཐམས་ཅད་ལ་འདི་ནི་མ་རྩ་ག་ཚོད་མང་པོ་ཡོད་ཀྱི་རེད། ང་ཚོ་ལ་ནར་བསི་དེ་རེད། ཅན་ནི་འོ་དེ་ཚོ་ཐམས་ཅད་ལ་སོར་མོ་ཡན་ཆད་ལ་ཕར་དེ་ནི་ཚང་མ་ལ་ཕར་རྒྱུགས་ས་བདུད་རྩི་དེ་ཐམས་ཅད་དེ་ལུས་ཀྱི་ཆ་ཐམས་ཅད་ཕར་གང་སོང་བསམ་པ་བྱེད་དགོས་ཏེ། འོ་དེ་འདྲའི་དམིགས་པ་བྱས་ནས་སྒོམ་དགོས་ཀྱི་རེད་གསུངས་ཏེ། རང་བཞིན་དུ། ཡ། སྤྱི་བོ་བདེ་ཆེན་གྱི་འཁོར་ལོ་ནས་ཁ་མར་གྱུར་པ་དེ་ལྟར་གསལ་ཏེ་སླར་ཡང་བདུད་རྩིའི་རྒྱུན་ལྟར་བབས་པས་རང་གི་ལུས་སྤྱི་བོ་བདེ་ཆེན་གྱི་འཁོར་ལོ་ནས་བཟུང་སྟེ་རྩ་འཁོར་ལོ་བཞི་པོ་ཐམས་ཅད་དང་དེ་ལས་གྱེས་པའི་ལུས་ཀྱི་ནང་ཐམས་ཅད། རྐང་མཐིལ་སོར་མོའི་རྩ་ཚུན་ཆད། རྐང་པ་རྐང་མཐིལ་དང་སོར་མོ། སོར་མོ་ཟེར་ནས་ལག་པའི་གི་དེ་མཛུ་གུ་དེ་ཚོ། དེ་ཚོའི་རྩ་ཐོན་ཐམས་ཅད་ལ་ཕར། འདི་བདུད་རྩི་ཕར་གང་སོང་བསམ་པ་ཅིག་གཟུགས་པོ་ཐམས་ཅད་ཕར་བདུད་རྩི་ཕར་གང་སོང་བསམ་པ་ཅིག་དགོས་ཏེ། སེན་མོ་རྩ་ཚུན་ཆད་དུ་ཤེལ་བུམ་འོ་མས་གང་བ་ལྟར་བདུད་རྩིའི་རྒྱུན་གྱིས་སྐྱ་ཐེམ་མེ་སྐྱ་ཐེམ་མེ་གང་ཟེར། ཤེལ་གྱི་བུམ་པའི་ནང་ལ་འོ་མ་བླུགས་པ་ནང་བཞིན་རེད། ཤེལ་གྱི་བུམ་པའི་ནང་ལ་འོ་མ་བླུགས་སོང་ན་སྐྱ་ཐིང་ངེ་འགྲོ་གི་འདུག་བ། དེ་ནང་བཞིན་སོ་སོའི་གི་གཟུགས་པོ་དེ་ཕྱི་གསལ་ནང་གསལ་ཡོད་དེ་འགན་དེ་ནི་རྩ་འཁོར་ལོ་རྣམ་པ་བཞིས་གཙོས་པའི་གི་རྩ་ཕྲན་ཡན་ལག་དེ་ནི་མཛུ་གུ་རྐང་མཐིལ་དང་བཅས་པ་ཐམས་ཅད་དེ་ཕར་ཤེལ་གྱི་བུམ་པའི་ནང་ལ་འོ་མ་བླུགས་པ་ནང་བཞིན་ཐམས་ཅད་བདུད་རྩི་དཀར་པོ་གང་སོང་བསམ་པ་ཅིག་དཀར་པོ་དཀར་རྐྱང་། ཤེལ་གྱི་བུམ་པའི་ནང་ལ་བླུགས་པ་ནང་བཞིན་འོ་དེ་འདྲའི་ཁྲ་ལ་ནི་མཐོང་བ་དགོས་ཀྱི་ད་སོ་སོའི་གཟུགས་པོ་དེ། འོ་དེ་འདྲའི་ཅང་དེ་འདྲའི་གང་ཡོང་དུས་སྒང་ལ་དེའི་སྐབས་སུ་དེ་དབང་བཞི་ཐོབ་འགྲོ་གི་རེད། དབང་བཞི་ཐོབ། སྐུ་བཞི་ཐོབ། རིག་འཛིན་བཞིའི་ས་ཐོབ། དེ་ནས་སྒྲིབ་པ་བཞི་སྤངས་ཟེར་དེ་འདྲའི་མང་པོ་ཡོང་གི་འདུག་བ། འོ་འདི་རེད། དབང་བཞི་ནི་བུམ་པའི་དབང་། གསང་དབང་། ཤེས་རབ་ཡེ་ཤེས་ཀྱི་དབང་། ཚིག་དབང་རིན་པོ་ཆེ་སྟེ་དབང་བཞི་ཐོབ། བུམ་དབང་ཟེར་དུས་སྒང་ལ་བུམ་པའི་དབང་ལྟ་བུའི་སྐུ་དང་འབྲེལ་བ་ཡོད་དེ་འགས་སོ་སོའི་ལུས་དང་འབྲེལ་བ་ཡོད་དེ། བུམ་པའི་དབང་ཐོབ་དུས་སྒང་ལ་ལུས་ཀྱི་སྒྲིབ་པ་ཐམས་ཅད་དེ་སྦྱངས། ལུས་དེ་སངས་རྒྱས་ཀྱི་སྐུ་གོ་འཕང་ཐོབ་ཡས་སྤྲུལ་པའི་སྐུ་ཐོབ་ཡས་ཀྱི་སྐལ་པ་ཅན་དུ་བྱས་ཟེར་མི་འདོད། བུམ་པའི་དབང་དེ་གིས་སོ་སོའི་ལུས་དང་སྐུ་དང་འབྲེལ་བ་ཡོད་དེ་འགས། དེ་ནས་དེའི་རྗེས་ལ་གསང་དབང་ཟེར། གསང་དབང་ secret empowerment། འོ་དེ་གསང་དབང་དེ་ང་ཚོ་གི་ངག་དང་འབྲེལ་བ་ཡོད་དེ་གི་ངག་གི་སྡིག་སྒྲིབ་བསགས་ཚད་གང་པོ་དེ་ཐམས་ཅད་དག་སོང་བསམ་པ་བྱས། ངག་སྔགས་བཟླ་བ་ལ་དབང་འབྱོར་བ་རེད་ཁྱེད་རང་། འོ་དེ་ངག་གི་དེ་ནི་རང་བཞིན་དེ་ག་རེ་དང་འབྲེལ་བ་ཡོད་རེད་ཟེར་ན་ལོངས་སྤྱོད་རྫོགས་པའི་སྐུ་དང་འབྲེལ་བ་ཡོད་རེད། མ་འོངས་པ་ལ་ལོངས་སྤྱོད་རྫོགས་པའི་གོ་འཕང་ཐོབ་ཡས་ཀྱི་སྐལ་བ་ཅན་དུ་བྱས་པ་རེད། ས་བོན་བཏབ་པ་རེད། འོ་དེ་ནི་ཤེས་རབ་ཡེ་ཤེས་ཀྱི་དབང་ཟེར། ཤེས་རབ་ཡེ་ཤེས་ཀྱི་དབང་། འོ་འདི་ཤེས་རབ་ཡེ་ཤེས་ཀྱི་དབང་དེ་ཐུགས་དང་འབྲེལ་བ་ཡོད་རེད། སེམས་དང་འབྲེལ་བ་ཡོད་རེད། དེ་ཙང་སེམས་ཀྱི་ལས་ངན་སྡིག་སྒྲིབ་བསགས་ཚད་གང་པོ་དེ་ཐམས་ཅད་དེ་མངོན་སུམ་དུ་དག་སོང་བསམ་པ་བྱས། དེ་ལྟར་དག་ནས་མཐར་ཁྱེད་རང་མ་འོངས་པ་ལ་སངས་རྒྱས་ཆོས་སྐུའི་གོ་འཕང་ཐོབ་པའི་སྐལ་བ་ཅན་དུ་བྱས། འོ་དེ་སྡིག་སྒྲིབ་གས་དེ་འདྲའི་འདྲ་མ་འདྲ་དག་ཡ་ཡོད་རེད། ལས་ཀྱི་སྡིག་སྒྲིབ་དག་པ། ཉོན་མོངས་པའི་སྡིག་སྒྲིབ་དག་པ། དེ་ནི་ག་རེ་ཟེར་རེད། ཤེས་བྱའི་སྡིག་སྒྲིབ་དག་པ་ཟེར་ནི་བག་ཆགས་ཀྱི་སྡིག་སྒྲིབ་དག་པ་ཟེར། འོ་དེ་སྡིག་སྒྲིབ་ཀྱི་སྒྲིབ་པ་ཡང་བཞི་བཤད་ཡོད་དེ། འོ་གང་ལྟར་ཡང་དེ་འདྲའི་ཤེས་རབ་ཡེ་ཤེས་ཀྱི་དབང་། དེ་ནི་ཚིག་དབང་རིན་པོ་ཆེ། ཚིག་དབང་རིན་པོ་ཆེ་དེ་དབང་དེ་དེ་ནི་ང་ཚོ་གི་བླ་མས་དབང་གནང་དུས་གང་ལ་ཚིག་དབང་རིན་པོ་ཆེ་ག་དུས་ལ་རེད། ད་ཡིན་ནས་བུམ་དབང་གནང་དུས་གང་ལ་བུམ་པ་བླ་མས་ཀྱི་བུམ་པ་ཕྱག་ལ་བསྣམས་ཀྱི་འདུག་བ། གསང་བའི་དབང་དེ་གནང་ཡོང་དུས་གང་ལ་བླ་མས་ཀྱི་དེ་ནི་ཀ་པཱ་ལ་ནང་ལ་བདུད་རྩི་གནང་ཡོང་། ཤེས་རབ་ཡེ་ཤེས་ཀྱི་དབང་བླངས་ཡོང་དུས་གང་ལ་ད་དེ་ལ་ཡང་བསྐྱར་འདི་ག་རེ་ཟེར་རུ་ད་ཤེས་རབ་ཡེ་ཤེས་ཀྱི་དབང་དེ་ལ་ག་རེ་གནང་ཡོང་གི་རེད། འོ་ད་ཕྱག་མཚན་འདི་གནང་གི་ཡོད་ས་རེད། དེ་ནི་ཚིག་དབང་རིན་པོ་ཆེ་ག་དུས་ལ་དེ་ནི་ག་རེ་ཟེར་རུ་ཤེལ། ཁི་རི་སི་ཊལ་འདི་གནང་གི་མི་འདུག་ཕྱི་གསལ་ནང་གསལ་རེད། འོ་ད་རིག་པ་ངོ་སྤྲོད་ཀྱི་ཁ་ཐུག་ད་དབང་བཞི་ད་ཡག་ཤོས་མཐོ་ཤོས་དེ་རེད། རིག་པ་ངོ་སྤྲོད་གནང་གི་ཡོད་རེད། འོ་དེ་འདྲའི་ནང་གི་གང་ལྟར་དབང་བཞིའི་ཐོག་ལས་ཀྱི་སྒྲིབ་པ་སྦྱངས། ཉོན་མོངས་པའི་སྒྲིབ་པ་དག་ཤེས་བྱའི་སྒྲིབ་པ་དག་བག་ཆགས་ཀྱི་སྒྲིབ་པ་དེ་སྒྲིབ་པ་བཞི་དེ་ཕར་དག་འགྲོ་གི་རེད། དབང་བཞི་ཐོབ་ཡོང་དུས་གང་ན་སྒྲིབ་པ་བཞི་ཕར་དག་དེ་ནས་དགའ་བ་བཞི་ཚུར་ཐོབ། དགའ་བ་དང་མཆོག་དགའ་དང་ཁྱད་པར་གྱི་དགའ་བ་དང་། ལྷན་ཅིག་སྐྱེས་པའི་དགའ་བ་སྟེ་དགའ་བ་བཞིའི་ཡེ་ཤེས་རང་གི་རྒྱུད་ལ་མངོན་སུམ་དུ་སྐྱེ་བའི། འོ་དེ་འདྲའི་སྐྱེ་གི་རེད་གསུང་བར། ད་ལྟ་དབང་བཞི་ཐོབ་ཀྱི་འདུག་བ། གང་ལྟར་བདུད་རྩི་དེ་སོ་སོའི་ལུས་གང་ཡོང་དུས་གང་ལ་དབང་བཞི་ཆ་ཚང་ཐོབ་ཀྱི་ཡོང་གི་རེད། སྒྲིབ་པ་བཞི་ཐམས་ཅད་དག་འགྲོ་གི་རེད། དགའ་བ་བཞིའི་ཡེ་ཤེས་དེ་རང་གི་རྒྱུད་ལ་སྐྱེ་འགྲོ་གི་རེད། ད་ག་ནང་བཞིན་སྤྲུལ་པའི་སྐུ། ལོངས་སྐུ། སྤྲུལ་སྐུ། ངོ་བོ་ཉིད་སྐུ་དང་བཅས་པ། ད་ཅི་ཡ་གི་ཚིག་དབང་རིན་པོ་ཆེའི་དབང་གི་རིག་པ་ངོ་སྤྲོད་ཀྱི་རིག་པ་གནང་ཡོང་དུས་གང་ལ་དེ་གི་མ་འོངས་པ་ལ་སོ་སོ་ངོ་བོ་ཉིད་སྐུ་གི་གོ་འཕང་ཐོབ་པའི་སྐལ་བ་ཅན་དུ་བྱས་སོ། འོ་དེ་རེད། རྒྱུད་ལ་བཞག་པར་བསམ། དེ་ནས་མགོན་པོ་བདག་ནི་མི་ཤེས་རྨོངས་པ་ཡིས། དམ་ཚིག་ལས་ནི་འགལ་ཞིང་ཉམས། བླ་མ་མགོན་པོ་སྐྱབས་སུ་མཆི། གཙོ་བོ་རྡོ་རྗེ་འཛིན་པ་དེ་ཟེར་གི་དེ་མ་གི་མཇུག་དེ་གཙོ་བོའི་ཚིགས་བཅད་དེ་རྐང་པ་ཁ་ཤས་ཤིག་སྐྱོར་ཡ་ཡོད་རེད། འདི་སྐྱོར་ནས་མཇུག་དེ་ལ་བྱང་ཞིང་དག་པར་མཛད་དུ་གསོལ་ཞེས། གནོང་ཚིག་བརྗོད་མ་ཐག་གནོང་ཚིག་བརྗོད་མ་ཐག་གང་ལྟར་འདི་གནོང་ཚིག་ཟེར་དུས་གང་ལ་འོ་སྐྱེ་བ་ཐོག་མ་མེད་པ་ནས་སོ་སོའི་སྡིག་པ་མི་དགེ་བའི་ལས་མང་པོ་བསགས་ཡོང་དུས་གང་ལ་དེ་ནི་སོ་སོ་སོ་ལ་གནོང་བྱས་ནས་ངས་བྱས་པ་རེད་ད་དགོངས་དག་ཟེར་གི་སོང་ནས་ཨེག་སེབ་བྱེད་ཀྱི་ཡོད་དེ། ཀོན་ཕེས་བྱེད་ཀྱི་ཡོད་དེ། འོ་དེ་འདྲའི་བྱས་པའི་སྒོ་ནས་དེ་ནི་འདི་ཕར་ཚིག་འདི་བརྗོད་པའི་རྗེས་ལ། བླ་མ་རྡོ་རྗེ་སེམས་དཔའ་དགྱེས་ཤིང་ཞལ་འཛུམ་པ་དང་བཅས་ཏེ། རིགས་ཀྱི་བུ་ཁྱོད་ཀྱི་སྡིག་སྒྲིབ་དག་པ་དང་སྡིག་སྒྲིབ་ཐམས་ཅད་དག་པ་ཡིན་ནོ། ཟེར། ད་བླ་མ་རྡོ་རྗེ་སེམས་དཔའ་དེ་ཡ་ནས་མངོན་སུམ་དུ་སོ་སོ་ལ་འདི་སྐད་དེ་ཆ་ཚང་བུམ་དབང་བཞི་དེ་ཐོབ། སྒྲིབ་པ་བཞི་དེ་དག་དགའ་བ་བཞིའི་ཡེ་ཤེས་དེ་རང་གི་རྒྱུད་ལ་སྐྱེ། སྐུ་བཞི་ངོ་བོ་ཅན། སྐུ་བཞི་གི་གོ་འཕང་དེ་རང་གི་རྒྱུད་ལ་ཐོབ་ཡ་སྐལ་བ་ཅན་བྱས་པ་རེད། འོ་འདི་སྐད་དེ་ཆ་ཚང་བྱས་ཡོང་དུས་གང་ལ་སྡིག་སྒྲིབ་ཐམས་ཅད་དག་ཚར་དུས་གང་ལ། རྡོ་རྗེ་སེམས་དཔའ་ཐུགས་དགྱེས་པའི་སྒོ་ནས་དེ་ནི་འཛུམ་པ་དང་བཅས་པའི་སྒོ་ནས་བཞད་མོ་བཞད་ཀྱི་བཞད་ཀྱི་ལ། འོ་རིགས་ཀྱི་བུ་ཁྱོད་རང་གི་སྡིག་སྒྲིབ་ཐམས་ཅད་དག་པ་ཡིན་ནོ་ཟེར་རྡོ་རྗེ་སེམས་དཔས་གསུངས་སོང་བསམ་པ་བྱེད་དགོས་ཏེ། དེ་ནི་མ་འདིར་གཟིགས། བླ་མ་རྡོ་རྗེ་སེམས་དཔའ་དགྱེས་ཤིང་ཞལ་འཛུམ་པ་དང་བཅས་ཏེ། རིགས་ཀྱི་བུ་ཁྱོད་ཀྱི་སྡིག་སྒྲིབ་ཉམས་ཆག་ཐམས་ཅད་དག་པ་ཡིན་ནོ་ཞེས་གནང་བ་བྱིན་ཏེ་འོད་དུ་ཞུ། འོ་ད་ཁྱེད་རང་གི་སྡིག་སྒྲིབ་ཐམས་ཅད་དག་པ་རེད་ད་གསུངས་ནས། གསུངས་མ་ཐག་ཏུ་རྡོ་རྗེ་སེམས་དཔའ་དེ་དེ་སོ་སོའི་སྤྱི་བོ་དེ་སྒོམ་ཡོད་རེད་བ། འདི་འོད་དུ་ཕར་ཞུ་སོང་བ་རེད་དེ། འོད་དུ་ཞུ་སོང་བ་རེད། ཡལ་སོང་བ་རེད། ཡལ་ནས་སོ་སོ་ལ་ཐིམ་སོང་བ་རེད་མ་རྡོ་རྗེ་སེམས་དཔའ། དོན་དག་འདིར་ད། སོ་སོ་ལ་ཐིམ་འགྲོ་དུས་གང་ལ་སོ་སོ་དང་རྡོ་རྗེ་སེམས་དཔའ་དབྱེར་མེད་དུ་ཆགས་སོང་ད་འདི། གནང་བ་བྱིན་ཏེ་འོད་དུ་ཞུ་ནས་རང་ལ་ཐིམ་པའི་རྐྱེན་གྱིས་རང་ཉིད་སྔར་བསྐྱེད་པ་དང་འདྲ་བའི་རྡོ་རྗེ་སེམས་དཔར་གནས་གྱུར། ཁ་སང་སོ་སོའི་སྒོམ་པ་ནང་བཞིན་བྱས་ནས་སོ་སོ་རྡོ་རྗེ་སེམས་དཔའི་རང་བཞིན་དུ་གྱུར་སོང་བ་དང་། ད་དེ་སོ་སོ་ཡོད་མ་རེད་ད་རྡོ་རྗེ་སེམས་དཔའ་རེད་ད། དབྱེར་མེད་ད་ཁྱེད་གཉིས། འོ་དེ་འདྲའི་སྒོམ་ན་ད་སྡིག་པ་དག་ས་རེད་དག་ས་མ་རེད་ད་བསམ་དང་། དམིགས་པ་འདི་ག་ཚོད་བཟང་པོ་བྱས་ཡོང་དུས་གང་ལ་སྡིག་པ་དག་ད་དག་འོ་དེ་འདྲའི་དམིགས་པ་བརྟན་པོ་བྱས་ན་ད་ཨ་ཙི་སྡིག་སྒྲིབ་ག་ཚོད་ཡོད་ནའི་སྡིག་སྒྲིབ་ཐམས་ཅད་རྩ་མེད་དུ་བཏང་འགྲོ་གི་རེད། དེའི་ཐུགས་ཀར་ཟླ་བའི་དཀྱིལ་འཁོར། དེའི་ཐུགས་ཀར་ཟླ་བའི་དཀྱིལ་འཁོར་ཡུངས་འབྲུ་ཀླས་པ་ཙམ་གྱི་སྟེང་དུ། འོ་དེ་འདྲ་བ་ད་སོ་སོ་རྡོ་རྗེ་སེམས་དཔའ་རེད་བ། སོ་སོ་རྡོ་རྗེ་སེམས་དཔའ་ཡིན་དུས་གང་ལ་སོ་སོ་དེའི་ཐུགས་ཀ་ལ། ད་རྡོ་རྗེ་སེམས་དཔའི་ཐུགས་ཀ་ལ་ཡང་བསྐྱར་ཡུངས་འབྲུ་ཙམ་གྱི་ཟླ་བ་ཡུངས་འབྲུ་ཙམ་གྱི་ནང་བཞིན་ཆུང་ཆུང་གི་སྟེང་དུ། དེ་ནི་ག་རེ་ཡོད་རེད། ཧཱུྃ་གཅིག་གོ་དབུས་སུ་ཧཱུྃ་མཐིང་ག་ད་འདི་གི་ཡུངས་འབྲུ་ཙམ་ཡོད་དེ་གི་ཟླ་བ་གཅིག་ཡོད་དེ་གི་དེའི་དཀྱིལ་དེ་ལ་ཡི་གེ་སི་ལེ་བལ་ཧཱུྃ་གཅིག་ཡོད་དེ། ཧཱུྃ་མཐིང་ག་ཅིག་སྔོན་པོ་ཅིག་འོ་དེ་འདྲས་ཅིག་དེ་སྒོམ། འདི་བསྒོམས་ནས། དེའི་མདུན་དུ་ཨོཾ་དཀར་པོ་ས་ཅིག་བཟླས་ཤིག་དང་། ད་དེ་བསྒོམ་ཡོང་དུས་གང་དེ་སོ་སོའི་མདུན་དེ་ལ་ཨོཾ་བཛྲ་ས་ཏྭ་ཧཱུྃ་ཧཱུྃ་འདི་དཀྱིལ་དུ་ཡོད་རེད་བ། ཨོཾ་བཛྲ་ས་ཏྭ་ཧཱུྃ་དཀྱིལ་དེ་མི་འདུག་བ། ཨོཾ་བཛྲ་ས་ཏྭ་ཨོཾ་བཛྲ་ས་ཏྭ་ཨོཾ་བཛྲ་ས་ཏྭ། འོ་ད་དེ་བསྒོམ་དགོས་རེད། སོ་སོའི་སྙིང་གའི་ཁ་ཐུག་དེ། ཁྱེད་སྐོར་ར་རྒྱབ་དེ་འགས་དེ་འདྲས་བ་ཡི་གེ་ཡོད་དེ་འགས་དེ་སོ་སོའི་གི་སྙིང་ག་དང་སོ་སོ་རྡོ་རྗེ་སེམས་དཔའ་རེད། ཨོཾ་བཛྲ་ས་ཏྭ་ཟེར་མཇུག་དེ་འདི་རེད། མདུན་དུ་ཨོཾ་དཀར་པོ། གཡས་སུ་བཛྲ་སེར་པོ། རྒྱབ་ཏུ་ས་དམར་པོ། གཡོན་དུ་ཏྭ་ལྗང་གུ། ཨོཾ་བཛྲ་ས་ཏྭ་ཧཱུྃ་ས་ཏྭ། ཏྭ་ལྗང་གུ། ད་ཚོན་མདོག་ཁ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 ་འདུག་ད། དབུས་ལ་ཧཱུྃ་འདི་སྔོན་པོ་རེད་འདུག་ད་མཐིང་ག་ཨོཾ་འདི་མདུན་གྱི་ཨོཾ་འདི་དཀར་པོ་རེད། གཡས་ཀྱི་བཛྲ་ཟེར་མཁན་དེ་སེར་པོ། རྒྱབ་ཏུ་ས་ཟེར་མཁན་དེ་དམར་པོ། གཡོན་དུ་ཏྭ་ཟེར་མཁན་དེ་ལྗང་གུ་རྣམས་གསལ་ནས་ཨོཾ་བཛྲ་ས་ཏྭ་ཧཱུྃ་ཨོཾ་བཛྲ་ས་ཏྭ་ཨོཾ་བཛྲ་ས་ཏྭ་ས་ཏྭ་ཧཱུྃ་ཟེར། འོ་ད་འདི་ག་ཚོད་མང་མང་སོ་སོའི་དམིགས་པ་རྩེ་གཅིག་ཏུ་བསྒོམ། སོ་སོ་རྡོ་རྗེ་སེམས་དཔའི་རང་བཞིན་རེད། འོ་དེ་ཡང་ནས་ཡང་དུ་བསྒོམས་ནས་བཟླས་པ་དང་མཉམ་དུ་ཡིག་འབྲུ་ལྔ་པོ་ལས། འོ་ད་དེ་སྤྲོ་བསྡུ་དེ་ངོ་མ་དེ་རེད་དེ། ད་སོ་སོ་ཨོཾ་བཛྲ་ས་ཏྭ་ཨོཾ་བཛྲ་ས་ཏྭ་ཨོཾ་བཛྲ་ས་ཏྭ་དེ་འདྲའི་འདོན་ཡོང་དུས་གང་ན། ཡི་གེ་དེ་ཚོའི་ཚོན་མདོག་སྣ་ཚོན་མདོག་ལྔ་འདུག་ད། ཚོན་མདོག་ལྔ་དེ་ག་རེ་མཚོན་བྱེད་རེད་ཟེར་ན། དབུས་སུ་རྡོ་རྗེ་སེམས་དཔའ་བྱས། དེ་ནས་ཤར་རྡོ་རྗེ་སེམས་དཔའ། ལྷོ་སེར་པོ། ལྷོ་སེར་པོ། ནུབ་དེ་འདི་མཚོན་བྱེད་རེད། ག་རེ་ཟེར་དགོས་རེད། འོད་དཔག་མེད་མཚོན་བྱེད་དམར་པོ་རེད། ལྟེ་བ་དེ་ལྗང་གུ་དེ་དོན་ཡོད་གྲུབ་པ་རེད། འོ་འདུག་བྱས་ནས་རྒྱལ་བ་རིགས་ལྔ་སྒོམ་གྱི་འདུག་བ། དོན་དུ་ག་རེ་ཟེར་དགོས་རེད། རྒྱལ་བ་རིགས་ལྔ་མཚོན་བྱེད་རྡོ་རྗེ་སེམས་དཔའ་རིགས་ལྔ་ཡི་རང་བཞིན་དུ་སྒོམ་དགོས་ད། རྡོ་རྗེ་སེམས་དཔའ་དཀར་པོ། རྡོ་རྗེ་སེམས་དཔའ་སེར་པོ། རྡོ་རྗེ་སེམས་དཔའ་དམར་པོ། རྡོ་རྗེ་སེམས་དཔའ་ལྗང་གུ། རྡོ་རྗེ་སེམས་དཔའ་སྔོན་པོ་མཐིང་ག་མཐིང་ག་ཞིག་མི་འདུག་བས། འོ་འདུག་བྱས་ནས་རྡོ་རྗེ་སེམས་དཔའ་རིགས་ལྔ་ཡི་རང་བཞིན་དུ་སྒོམ་དགོས་ཀྱི་འདུག་བ། ད་འདིར་དོན་དག་འདིར་དེ། འབྲུ་ལྔ་པོ་ལས་འོད་ཟེར་ཁ་དོག་དཀར་སེར་དམར་ལྗང་མཐིང་ག་སྔར་ཡང་འཕྲོས་པའི་རྩེ་ལ་སྒེག་སོགས་འདོད་ཡོན་གྱི་ལྷ་མོ་རྣམས་ཀྱི་ཕྱག་ནས་བཀྲ་ཤིས་རྟགས་བརྒྱད་རྒྱལ་སྲིད་སྣ་བདུན་འཕན་དང་གདུགས་རྒྱལ་མཚན་བླ་རེ་གསེར་གྱི་འཁོར་ལོ་རྩིབས་སྟོང་དུང་དཀར་གཡས་འཁྱིལ་གཡས་སུ་འཁྱིལ་བ་ལ་སོགས་པས་མཚོན། རྫས་དཔག་ཏུ་མེད་པ་སྤྲོ་ནས་ད་འདི་རེད། ད་འདི་ནང་བཞིན་ཨོཾ་བཛྲ་ས་ཏྭ་ཨོཾ་བཛྲ་ས་ཏྭ་ཟེར་ནས་སྒོམ་ཡོང་དུས་གང་ལ་ཚོན་ལྔ་པོ་དེ་ནི་འོད་ཟེར་དཔག་ཏུ་མེད་པ་འཕྲོས་ནས་བར་སྣང་དུ། འདི་ག་རེ་སྤྲུལ་པ་རེད་ཟེར་དུས་གང་ལ་བཀྲ་ཤིས་རྟགས་བརྒྱད་བཀྲ་ཤིས་རྫས་བརྒྱད་རྒྱལ་སྲིད་སྣ་བདུན་འཕན་དང་གདུགས་དང་རྒྱལ་མཚན་དང་བླ་རེ་གསེར་གྱི་འཁོར་ལོ་རྩིབས་སྟོང་ལ་དུང་དཀར་གཡས་འཁྱིལ་ལ་སོགས་པ་དེ་འདྲའི་བར་སྣང་ཐོག་ལ་བར་སྣང་ཐམས་ཅད་ཁེངས་སོང་བསམ་པ་བྱས། དེ་འདྲའི་ཁེངས་སོང་བསམ་པ་བྱས་ནས་ད་འདི་སུ་ལ་མཆོད་པ་ཕུལ་རེད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བའི་རྣམ་པ་ད་འདི་སྒོམ་དགོས་རེད། ད་ཡ་མཆོད་པ་ཡིན་འདུག་བ་དེ་ཚིག་ལ། འོ་དུང་དཀར་གཡས་འཁྱིལ་ལ། གཡས་སུ་འཁྱིལ་བ་ལ་སོགས་པའི་མཆོད་རྫས་དཔག་ཏུ་མེད་པ་སྤྲོས་ནས་ཕྱོགས་བཅུའི་ཞིང་ཁམས་རབ་འབྱམས། རབ་འབྱམས་སམ་ག་རེ་ཟ། རབ་འབྱམས་བསམ་གྱིས་མི་ཁྱབ་པ་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཐུགས་མཉེས་པའི་མཆོད་པ་ཕུལ། ཁོང་རྣམ་པ་ཚོ་ཐུགས་དགྱེས་པ་དང་བཅས་པའི་ཡ་ཐུགས་མཉེས་སོང་བསམ་པ་བྱས་ནས་ཁྱེད་རང་གི་མཆོད་པ་དཔག་ཏུ་མེད་པ་ཕུལ་བ་རེད། ད་ད་ཅིང་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་མཁན་འདི་ནི་ཡ་སྤྲོ་བ་རེད། སྤྲོ་ནས་མཆོད་པ་ཕུལ་སོང་བ། རྒྱལ་བ་སྲས་དང་བཅས་པ། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཐུགས་དགྱེས་སོང་བ། ཐུགས་མཉེས་སོང་། ཐུགས་མཉེས་ནས་ད་དེ་དག་ལས་འོད་ཟེར་དཔག་ཏུ་མེད་པ་མར་ཡོང་ད་ཟེར་ཡ། ཚོགས་རྫོགས་སྒྲིབ་པ་དག་ཐུགས་རྗེ་དང་བྱིན་རླབས་ཐམས་ཅད་འོད་ཟེར་ཁ་དོག་སྣ་ཚོགས་པའི་རྣམ་པར་བྱུང་ནས་རང་ལ་ཐིམ་པས་ཟེར་འདིར་ཏེ། སྤྲོ་བ། བསྡུ་བ། ད་སངས་རྒྱས་འཁོར་དང་སངས་རྒྱས་རྒྱལ་བ་སྲས་དང་བཅས་པ་རྒྱལ་བ་རབ་འབྱམས་པ་འདི་གའི་ཐམས་ཅད་དེ་ཡ་མཆོད་པ་ཕུལ་དུས་ཁོང་རྣམ་པ་ཚོ་ཐུགས་དགྱེས་སོང་བ་རེད། དེ་ནས་ཁོང་རྣམ་པ་ཐུགས་དགྱེས་པའི་ཐུགས་རྗེ་བྱིན་རླབས། འོ་དེ་འདྲའི་འདི་གའི་ཐམས་ཅད་པ་འོད་ཟེར་སྣ་ཚོགས་ཀྱི་རྣམ་པ་ལ་མར་ཡོང་བ་རེད། མར་ཡོང་ནས་སོ་སོ་གི་སྙིང་ག་ལ་ཐིམ་སོང་བ་རེད། ད་སངས་རྒྱས་འཁོར་དང་བཅས་པ་ཐམས་ཅད་ཀྱི་དེ་ནི་བླེ་སིང་འདི་སོ་སོ་ལ་སླེབས་ཀྱི་འདུག་བ། འོ་དེར། བྱུང་ནས་རང་ལ་བརྟེན་པའི་མཆོག་ཐུན་མོང་གི་དངོས་གྲུབ་དང་འབྲེལ་བ་རིག་འཛིན་བཞིའི་གོ་འཕང་ཐོབ། རིག་འཛིན་བཞིའི་གོ་འཕང་ཐོབ་པ་ཡིན་ལ་ད་རིག་འཛིན་བཞི་དང་། མཐར་ཐུག་གི་འབྲས་བུ་མི་སློབ་ཟུང་འཇུག་གི་གོ་འཕང་མངོན་དུ་གྱུར་པ་སམ། ད་མཐར་ཐུག་འབྲས་བུ་མི་སློབ་ཟེར་དུས་གང་ད་སངས་རྒྱས་ཟུང་འཇུག་གི་སྐོར་ད། 11 ཀུན་ཏུ་འོད་ཀྱི་ས་ལྟ་བུ། ཡང་ན་མངོན་སུམ་དུ་སངས་རྒྱས་ཀྱི་གོ་འཕང་མངོན་སུམ་དུ་ཐོབ་སོང་བསམ་པ་བྱེད་དགོས་རེད། རང་དོན་ཆོས་སྐུའི་རྟེན་འབྲེལ་འགྲིག་པ་ཡིན། འོ་དེ་ལྟར་བྱེད་ཀྱི་ཡིན་ན་སོ་སོའི་དོན་ལ། སོ་སོ་ཆོས་སྐུའི་གོ་འཕང་ཐོབ་ཡས་ཀྱི་རྟེན་འབྲེལ་དེ་དུས་འགྲིག་པ་རེད། སྐུ་ག་ཚོད་ཡོད་རེད། སྐུ་གསུམ་ཡོད་རེད། སྐུ་ལྔ་ཡོད་རེད། སྐུ་གསུམ་ཡོད་རེད། ཆོས་སྐུ་ལོངས་སྐུ་སྤྲུལ་སྐུ། དེ་ནང་ནས་ཆོས་སྐུ་རང་དུ་དེ་ནང་བཞིན་ཡར་སྤྲོ། མར་བསྡུ། དེ་ནི་སོ་སོ་རང་བཞིན་ཐམས་ཅད་དེ་རྡོ་རྗེ་སངས་རྒྱས་ཀྱི་རང་བཞིན་དུ་གྱུར་པ་དེ་ཆོས་སྐུའི་གོ་འཕང་ཐོབ་ཡས་ཀྱི་རྟེན་འབྲེལ་རང་དོན་ལ་དེ་འགྲིག་པ་རེད། ད་གཞན་དོན་ཟེར་འདི་འོ་དེ་གཞན་དོན་རེད། དེང་སང་རང་དོན་ལ་འགྲིག་པ་དེ་ད་དེ་རིང་དེའི་བཞག་ན་ཡང་དུས་ཚོད་མང་པོ་རེ་བྱས་སོང་། དེ་ཡིན་དུས་གང་ལ་གང་ལྟར་ཡང་ད་དམིགས་པ་དེ་ཚོ་དཔེ་མི་སྲིད་གཏིང་ཟབ་པོ་རེད་ཤག་སོ་སོ་གི་དེ་དག་ལ་ཡིན་གཅིག་མིན་གཅིག་ཡང་ནས་ཡང་དུ་ཀློག་ཀློག་ནས་དེའི་དོན་དག་གོ་གི་འདུག་མི་འདུག་དམིགས་པ་བྱེད་ཐུབ་ཀྱི་འདུག་མི་འདུག་ཡང་ནས་ཡང་དུ་སྒོམ་དང་། དེ་ནི་དུས་ཚོད་ཚོ་ནི་མང་པོ་སྒོམ་ཡོང་དུས་གང་ལ། དེ་གོམས་པ་གོམས་ན་སླ་བར་མི་འགྱུར་བ་དངོས་དེ་གང་ཡང་ཡོད་མ་ཡིན་གསུངས་རེད། གོམས་སོང་ན་ལས་སླ་བོ་ཆགས་རྒྱུ་མེད་དེ་འགའི་ཤེས་བྱ་ལ་མི་སྲིད་པ་རེད། དེ་གའི་ཐམས་ཅད་དེ་ཁྲ་ལམ་མེ་ཤར་རྒྱུ་ཡོང་གི་རེད། ག་དུས་ཡིན་རུང་བོད་ཟས་ས་དུ་ས་མ་ཡག་དེ་འདོན་ཡོང་དུས་གང་ལ་དམིགས་པ་དེ་གའི་དེ་ཁྲ་ལམ་ལམ་ཐོན་ཡོང་གི་རེད་རང་བཞིན་གྱིས། འོ་དེ་ཙང་ཡང་ནས་ཡང་དུ་ངེས་ཟེར་ན་སྒོམ་དགོས་རེད། དམིགས་པ་རྩེ་གཅིག་ཏུ་སྒོམ་ཡས་དེ་གནད་འགག་ཆེན་པོ་རེད། འོ་དེ་ལ་ཕར་བསམ་བློ་བཏང་ནས་སོ་སོ་གི་དེ་ནི་ག་རེ་ཟེར་དགོས་རེད། ཉམས་ལེན་བྱས་པ་ཡིན་ན་དེ་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་ལྟར་ཆོས་ཉན་པའི་དགེ་བའི་རྩ་བ་འདི་ཐམས་ཅད་མཐའ་ཡས་པ་ཡིད་བཞིན་ནོར་བུ་བཞིན་དུ་བསྔོ་བར་བྱའོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།